༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ལས་སྐྱོབ་ཆེད། མེས་ཚིག་མེ་གཏུག་གིས་བོད་རྒྱ་གཉིས་ཀྱི་བར་དུ་ཞི་བའི་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་བའི་དབུ་མའི་ཐབས་ལམ་ཞིག་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་བཞེས་གནང་ཡོད། དབུ་མའི་ལམ་ཞེས་པ་གསལ་པོར་བརྗོད་ན། རྒྱ་མི་རིགས་ཀྱི་ལྟ་བའམ་སེམས་ནད་ལ་ལྟ་སྐྱོང་བྱེད་པ་དང་ཆབས་ཅིག་བོད་མི་དམངས་མི་སེར་སྤེལ་ཡུལ་གྱི་དཀའ་སྡུག་ལས་གྲོལ་ཐུབ་པ། ཕྱོགས་གཅིག་ནས་ད་ལྟའི་རྒྱའི་དབང་སྒྱུར་འོག་གི་གནས་སྟངས་ཁས་མི་ལེན་པ་དང་། ཕྱོགས་གཞན་ཞིག་ནས་བོད་རང་བཙན་གྱི་རྩོད་ལེན་ཡང་མ་བྱས་པར། མཐའ་འདི་གཉིས་ལས་བྲལ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་། ཆོལ་གསུམ་བོད་མི་ཡོངས་ལ་མང་གཙོའི་ལམ་སྲོལ་དང་ལྡན་པའི་རང་སྲིད་རང་སྐྱོང་བྱེད་འཇུག་རྒྱུ་དེ་རེད། གཞི་རྩའི་ནང་དོན་གྱི་དབུ་མའི་ལམ་འདི་ནི། གྲོས་ཚོགས་ཀྱིས་སྤྱི་མོས་གཏན་ལ་ཕབ་ཅིང་། བཙན་བྱོལ་བོད་གཞུང་གིས་བོད་རྒྱ་ཞི་མོལ་ཡོང་རྒྱུའི་མཛད་ཕྱོགས་སྲིད་བྱུས་ཤིག་རེད། འོན་ཀྱང་། བོད་མིའི་སྤྱི་ཚོགས་ནང་ད་དུང་མི་མང་པོ་ཞིག་གིས་དབུ་མའི་ལམ་གྱི་ནང་དོན་སྐོར་བགྲོ་གླེང་ཤུགས་ཆེ་བྱས་དང་བྱེད་ཡོང་བཞིན་ཡོད་ལ། ཉེ་དུས་ཚོགས་པའི་གྲོས་ཚོགས་ནང་དུའང་བགྲོ་གླེང་མང་པོ་བྱུང་ཡོད། ལྷག་པར་དུ་རྒྱ་ནག་གཞུང་དང་རྒྱ་མི་རིགས་ཀྱི་ཤེས་ཡོན་ཅན་དང་མང་གཙོ་དོན་གཉེར་བ་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། རྒྱལ་སྤྱིའི་བོད་དོན་དང་འབྲེལ་བའི་གླེང་ཕྱོགས་བཅས་ཀྱི་ནང་ལ་ཡང་དོ་སྣང་དང་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་སྟབས། ད་རེས་ཀྱི་ལེ་ཚན་འདིའི་ནང་ང་ཚོས་རྒྱ་ཆེའི་མང་ཚོགས་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྔ་ཕྱིའི་བྱུང་རིམ་དང་། དབུ་མའི་ལམ་གྱི་ནང་དོན་དང་དོན་སྙིང་། ཕན་ཡོན་སོགས་ངོ་སྤྲོད་གང་ཐུབ་ཞུ་གི་ཡིན། ཕྱི་ལོ་1959ཕྱི་ཟླ་3པའི་ནང་། རྒྱ་ནག་དམག་དཔུང་གིས་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ལ་བསམ་ཡུལ་ལས་འདས་པའི་ཁྲག་དྲི་བྲོ་བའི་དྲག་གནོན་བྱས་པར་བརྟེན། སྐབས་དེར་བོད་མིའི་ཁྲོད་བོད་ཀྱི་དཀའ་རྙོག་རྒྱ་ནག་གཞུང་དང་མཉམ་དུ་ཞི་བའི་འབྲེལ་ལམ་ལ་བརྟེན་ནས་སེལ་རྒྱུའི་རེ་བ་བྱེད་མཁན་སུ་ཡང་མེད། རྒྱ་ནག་གཞུང་ནས་ཀྱང་བོད་ཀྱི་དཀའ་རྙོག་ནི་བོད་ཅེས་པའི་མིང་ཙམ་མེད་པ་བཟོས་ན། གཞི་ནས་སེལ་ཐུབ་རྒྱུ་ཡིན་པའི་དམིགས་ཡུལ་བཅངས་ཏེ། བོད་ཀྱི་རིག་གཞུང་དང་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུར་སེམས་ཐག་བཅད་ནས་ལས་འགུལ་རྒྱ་ཆེ་སྤེལ་ཡོད། དེ་ལྟ་བུའི་གནས་སྟངས་འོག་ཞི་བའི་ཐབས་ལམ་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐུགས་རེ་གནང་མཁན་གཅིག་རང་ཡོད་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན། ཕྱི་ལོ་1959ཕྱི་ཟླ་6པའི་ནང་མ་སུ་རིར་༸གོང་ས་མཆོག་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་མཛད་པའི་ནང་། ང་ཚོ་བོད་མིའི་ངོས་ནས་རྒྱ་ནག་གི་རླབས་ཆེན་མི་མང་ལ་འཁོན་འཛིན་དང་དགྲར་འཛིན་གྱི་བསམ་ཚུལ་འཆང་གི་མེད། བོད་ཀྱི་དཀའ་རྙོག་འདི་ཞི་བའི་ལམ་ནས་སེལ་རྒྱུའི་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུར་ང་ཚོས་དགོས་ངེས་ཀྱི་ཐབས་ཤེས་འཕྲལ་མར་བྱེད་དགོས་ཞེས་གསུངས་ཡོད། སྐབས་དེའི་ཐབས་སྡུག་གི་གནས་ཚུལ་ལ་གཞིགས་ན། ༸གོང་ས་མཆོག་གི་དགོངས་བཞེད་འདི་ནི་ཧ་ཅང་ཐུགས་རྒྱ་ཡངས་པོ་དང་གཏིང་ཟབ་དོན་སྙིང་ལྡན་པའི་རླབས་ཆེན་གྱི་དགོངས་པ་ཞིག་རེད། འོན་ཀྱང་། དེའི་སྐབས་རྒྱ་ནག་གི་འགོ་ཁྲིད་རྣམས་ཧམ་སེམས་ཀྱི་བྲན་དུ་ཚུད་པའི་རང་གི་དྲིལ་བསྒྲགས་འོག་རང་ཉིད་མགོ་སྐོར་ཐེབས་ཏེ། བོད་ནང་དོན་དངོས་ཀྱི་བཅིངས་འགྲོལ་བཏང་བ་ཡིན་སྙམ་པ་དང་། ཁོ་པ་ཚོར་བོད་མི་མཐོ་རིམ་ཉུང་ཤས་ཤིག་མ་གཏོགས་ཚང་མས་དགའ་མོས་བྱེད་ཀྱི་ཡོད་པའི་སྣང་བ་འཁྲུལ་ཏེ། བོད་ནང་དཀའ་ངལ་ཡོད་པར་ངོས་འཛིན་བྱེད་ཐུབ་མེད། དེ་ལས་ལྡོག་སྟེ་ཁོང་ཚོས་བོད་མི་ཕོན་ཆེ་ཞིག་ལ་གྲལ་རིམ་གྱི་དགྲ་བོའི་མིང་བཏགས་ཏེ་རྡུང་རྡེག་གཏོང་རྒྱུའི་ལས་འགུལ་མང་པོ་སྤེལ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ལས་སྐྱོབ་ཆེད། མེས་ཚིག་མེ་གཏུག་གིས་བོད་རྒྱ་གཉིས་ཀྱི་བར་དུ་ཞི་བའི་གྲོས་མོལ་གྱི་ལམ་ནས་བོད་རྒྱ་གཉིས་ཕན་གྱི་དཀའ་རྙོག་སེལ་བའི་དབུ་མའི་ལམ་ཞིག་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་བཞེས་གནང་ཡོད། དབུ་མའི་ལམ་གྱི་དགོངས་གཞི་འདིའི་སྔ་ཕྱིའི་བྱུང་རིམ་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་1997ལོའི་ཟླ་བ་དང་པོའི་ཚེས་23ཉིན་བཞུགས་སྒར་རྡ་ཤོད་བོད་ཁྱིམ་ཚོགས་ཁང་ནང་བོད་གཞུང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོག་ནས་གོ་སྒྲིག་གནང་བའི་ཉིན་གསུམ་རིང་མ་འོངས་བོད་ཀྱི་ཆབ་སྲིད་ལངས་ཕྱོགས་ག་འདྲ་ཞིག་ཏུ་བསྐྱོད་མིན་མང་མོས་བསམ་ཚུལ་འོས་བསྡུའི་ཟབ་སྦྱོང་ཚོགས་འདུ་ལེགས་པར་གྲུབ་པའི་ཉིན་མོར་བཀའ་སློབ་སྩལ་དོན་དུ། ངས་ད་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་རུ་དེ། དབུ་མའི་ལམ་ཟེར་ཡ་ཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་སྔོན་ལ་ངས་བྱུང་སྟངས་དང་རྩ་བའི་ཅིག་བསམ་བློའི་ཡོང་སྟངས་དེ་ངས་ཅིག་ཞུས་ན་བསམ་དྲན་སོང་། ད་ག་སོགས་བོད་ཀྱི་སྔ་ཕྱི་ཡོང་རྐྱེན་ཆ་ཚང་ཞིག་ཐོག་ནས་ཞུས་པ་ཡིན་ན། ང་ལོ་15 16སླེབས་པའི་ཁ་ཐུག་ལ། ད་བོད་ཀྱི་རང་དབང་བརླག་པ་རེད། གང་ལྟར་ངས་བོད་རྒྱལ་སྲིད་ཆོས་སྲིད་ཀྱི་འགན་བླང་ཡ་རོ། སྐུ་མདུན་སྐུ་གོང་མ་དགུང་ལོ་18་ནས་ཅིག་ལ་བཞེས་པ་རེད། ད་ང་ལོ་15་16་ཅིག་ཙམ་ནས་གང་ལྟར་འགན་ཁུར་དུ་བབས་པ་རེད། ངས་འགན་ཁུར་བླང་ཡག་གི་དུས་ཚོད་འདི་ཨ་ནི་བོད་ལ་ཡ་རྒྱ་མིས་བཙན་འཛུལ་བྱེད་ཡག་གི་འགོ་ཚུགས་བྱས་དེའི་རྗེས་ལ་ཡ་ཨ་ནི་ངས་ད་འགན་ཁུར་དུ་བླངས་པ་རེད། ཆ་དེ་འདྲ་ཡིན་དུས་ཙང་ནས་ཧ་ལམ་ངས་བོད་ཀྱི་ཆབ་སྲིད་ཀྱི་འགན་ཁུར་བླངས་པའི་ཉིན་མོ་དེ་ནས་བཟུང་བ་ཅིག་གི་རྩ་བའི་ག་ཚོད་རེད་ད། རྒྱ་བོད་གཉིས་ཀྱི་སྐོར་ལ་ཡ་ད། གཉིས་ཕན་གཉིས་མོས་ཀྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་ཡག་ཅིག་ལམ་ཁ་དེ་འདྲ་ཅིག་སྒང་ལ་ཕལ་ཆེར་ད་ངས་འགན་ཁུར་བླངས་པའི་ཉིན་མོ་དེ་ནས་ལམ་ཁ་ད་ག་སྒང་ལ་ཕྱིན་པ་རེད། དེ་ཡང་ག་འདྲ་རེད་ཟེར་ལབ་ན། ཕལ་ཆེར་ཕྱི་ལོ་1950་ཡིན་པ་ཡོད། 50འི་ད་སྟོན་མཚམས་དེ་བ་ལ་ཡ་ད་50འི་ད་འབྲི་ཆུ་ཕན་ཆད་ཚུན་ཆད་ཀྱི་ས་མཚམས་གཞི་བཞག་པ་དེ་བརྩིས་པ་ཡིན་ན་50འི་ཕལ་ཆེར་ལོ་འགོ་ནས། ད་དཔྱིད་སྨད་དབྱར་སྟོད་དེ་འདྲ་ཞིག་ལ་ཡ། ཐོག་མར་འདན་ཁོག་གི་ས་ཆ་ལ་ཡ་རྙོག་དྲ་བྱུང་བ་རེད། དེ་ནས་མ་བྱས་ད་དེ་གནད་འགག་གི་མི་དེ་ཞུ་དགོས་ཀྱི་མི་འདུག་བྱས་ནས་འོ། གང་ལྟར་དེའི་སྟོན་མཚམས་དེ་ད་ངས་འགན་བླངས་ཡ་དེ་ཆགས་པ་རེད། དེ་དུས་མདོ་སྤྱི་ངོ་ལས་རྒྱ་མིའི་ལག་པར་ཚུད་ཚར་རེད། བྱས་ནས་འོ་ད་གང་ལྟར་ཅིག་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ནས་ཐབས་ཤེས་བྱ་ཡ་ཅིག་མ་གཏོགས་གཞན་དག་ང་ཚོ་ད་ཐབས་ཤེས་བྱ་ཡ་ཅིག་བསྡད་ཡོད་མ་རེད་ལ། འོས་ཤོས་དེ་ད་སྐད་ཆ་བཤད་དེ་རེད། སྐད་ཆ་བཤད་ཟེར་མཁན་དེ་ཕར་ཕྱོགས་ནས་བསམ་བློ་བཏང་ས་ཡོད་པ་ཅིག་གི་ཐོག་ནས་ཐབས་ཤེས་བྱེད་རྒྱུ་རེད་མ་གཏོགས་ཕར་ཕྱོགས་ཀྱི་བསམ་བློ་བཏང་ས་ཁྱོན་ནས་མེད་པ་ཅིག་ལ་ཨ་ནི་སྐད་ཆ་བཤད་ཟེར་མཁན་ཁོ་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ང་གྲོ་མོ་ལ་ཡ་མ་བུད་གོང་ནས་ཕལ་ཆེར་ཡིན་པ་ཡོད། ཨ་ནི་གནས་མགྲོན་དང་བསམ་ཕོ་བྱས་ཁོ་གཉིས་ལྷ་ས་ནས་མར་བཏང་བ་རེད། དེ་ནས་གྲོ་མོ་ནས་ཨ་ནི་ལྷའུ་ཏཱ་ར་དང་ཀུན་བཟང་ཚེ་གྲོ་མོ་ནས་མར་བཏང་བ་ཡིན། འདུག་བྱས་ནས་ཨ་ནི་ང་ཕོད་སྐབས་དེ་ད་མ་གི་པེ་ཅིང་ལ་སླེབས་ཚར་རེད། འདུག་བྱས་ནས་ད་ཐོག་མར་གྲོས་མཐུན་བཞག་ཡ་དེ་འདུག་བྱུང་བ་རེད། ང་རང་ཚོའི་རང་དབང་ཡོད་པའི་ཐོག་ནས་འདོད་པ་ཁེངས་ཅིག་གྲོས་མཐུན་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་གནས་ཚུལ་སྡུག་ཤོས་ཅིག་འོག་ལ་ཡ་ད་ངས་ལ་ཅིག་ད་ཁེ་གང་ལོན་ཅིག་ད་བསམ་ཚུལ་དེ་འདྲ་ཅིག་དང་། དེ་འདྲ་ཞིག་གི་ད་ཐབས་ཤེས་ཀྱི་འོག་ནས་གྲོས་མཐུན་ཡིག་ཆ་དེ་བཞག་པ་རེད། ས་ད་དེ་དབྱིན་ཇི་སྐད་ཐོག་སོང་ནས་ཀོམ་པོ་རོ་མའི་སི་བྱེད་ཡག་གི་རེད་བ། ད་ལག་ལེན་རིམ་པ་དང་པོ་དེ་ནས་འགོ་ཚུགས་པ་རེད། དེའི་མཐའ་མའི་ད་ག་ཚོད་རེད། དེ་ད་གྲོས་མཐུན་མིང་རྟགས་རུ་བཀོད་བྱས་ཁ་ཐུག་དེ་ང་གྲོ་མོ་ཡོད་རེད། མཐའ་གཅིག་ཏུ་ང་ཚོ་ཡང་འཐབ་རྩོད་བྱེད་ཡག་གི་ལམ་ཁ་གཞན་ཞིག་སྒང་ལ་ཕྱིན་པ་ཡིན་ན་ང་གྲོ་མོ་ནས་རྒྱ་གར་ལ་ཚུར་ཡོང་ཆོག་ཆོག་ཞིག་བསྡད་དེ་ཡོད་རེད། ད་ཡིན་ནའི་འདོད་པ་ཁེངས་ཅིག་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་ངས་ལ་མི་ཚེ་མི་སྡུག་གི་ཐབས་ཤེས་ད་ག་ད་བཟང་ཤོས་ད་ད་ག་མ་གཏོགས་ཐབས་ཤེས་མེད་བསྡད་པ་ཅིག་གི་ད་གནས་ཚུལ་གྱི་ཐོག་ནས་ཨ་ནི་གྲོ་མོ་ནས་ལྷ་སར་ཚུར་ཕྱིར་ལོག་བྱས་བྱས་འདུག་ཟིན། ད་དེ་ནས་59འི་ད་གནས་ཚུལ་ཐབས་སྐྱོ་པོ་དེ་བྱུང་བ་རེད། དེའི་སྐབས་ནས་ཡིན་ནའི་ང་དེ་མེ་ས་མ་རི་ལ་སླེབས་མ་ཐག་ནས་བྱས་ནས་གང་ལྟར་ད་རྒྱ་བོད་གཉིས་སྐད་ཆ་བཤད་ཟེར་མཁན་ཁོ་རའི་སྒང་ནས་ད་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ལྷ་ས་ནས་ནུབ་གླིང་ནས་ཡར་བུད་བྱས། ཐོག་མར་བུད་དུས་ཙ་ནས་ལྷོ་ཁ་ལ་ཡར་ཕྱིན་བྱས། ལྷོ་ཁའི་ས་ཆ་དེ་དེ་དུས་ད་གཙང་མ་རུ་ཆགས་ཚར་རེད། རྒྱ་མི་ཡོད་མ་རེད། ས་དེ་འདྲ་ཡིན་དུས་ལྷོ་ཁའི་ས་དེ་ནས་ཨ་ནི་ཡང་ལྷ་ས་བར་ད་རྒྱ་མི་དམག་དཔོན་ཚོ་སྐད་ཆ་བཤད་ན་ཟེར། ཐོག་མར་བང་འདུག་སེ་བསྒྲིགས་པ་ཡིན། ནུབ་གླིང་ནས་འདུག་སེ་བསམ་བློ་དེ་འདྲ་ཞིག་གིས་འཆར་གཞི་དེ་འདྲ་ཞིག་བཏིང་ནས་ནུབ་གླིང་ནས་བུད་པ་ཡིན། ཨ་ནི་ལྷོ་ཁར་སླེབས་པའི་ཁ་ཐུག་ལ་ཡ་ད་ཨ་ནི་ལྷ་སར་དྲག་གནོན་བྱེད་ཡག་གི་འགོ་ཚུགས་ཚར་བྱས། འགོ་ཚུགས་བྱས། ཨ་ནི་དེ་འདྲ་ཞིག་གི་བར་ནས་ད་སྐད་ཆ་ཤོད་སའི་གོ་སྐབས་ཁོ་རང་བསྡད་ཡོད་མ་རེད། ཨ་ནི་འདུག་སེ་བྱས་ནས་ད་རྒྱ་གར་ཚུར་བུད་བྱས། མཐའ་མ་ད་རྒྱ་གར་སླེབས་བྱས་འདུག་སེ་རེད། ད་ཡིན་ནའི་59འི་ཨ་ནི་ལོ་ནས་བྱས་ནས་གང་ལྟར་ད་ང་ཚོ་རྒྱ་མི་ལ་ཡང་ཐད་ཀར་འབྲེལ་བ་བྱེད་ཡག་ཅིག་གོ་སྐབས་ཅིག་བྱུང་ཡོད་མ་རེད། དེ་ནས་ད་རིག་གནས་གསར་བརྗེའི་སྐབས་གནས་ཚུལ་འདི་བྱུང་བ་རེད། ང་ཚོ་བོད་ནང་ལོགས་ཀྱི་གནས་ཚུལ་ཅིག་བོད་ས་ཁུག་ལུང་ཁུག་གི་གནས་ཚུལ་དེ་ཕར་བཞག་ལྷ་སའི་གནས་ཚུལ་ཡིན་ནའི་ད་གོ་ཡག་ཁག་པོ་ཞེ་པོ་ཅིག་ཡིན། ད་དེ་འདྲ་ཞིག་གི་ད་དུས་ཡུན་ག་ལ་གང་འཚམ་ཞིག་འདུག་སེ་ཕྱིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་བཙན་བྱོལ་དུ་ཕེབས་མ་ཐག་ཏེ་ཛུ་པུར་རྒྱལ་སྤྱིའི་གསར་འགོད་པ་དང་ཐོག་མར་མཇལ་འཕྲད་གནང་སྟེ། ལོ་དེའི་ཟླ་བ་4པའི་ཚེས་18ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་ནས། གྲོས་མཐུན་དོན་ཚན་17ཞེས་པ་དེ་རྩིས་མེད་བཏང་གནང་བ་རེད། རྩིས་མེད་བཏང་གནང་དགོས་པའི་རྒྱུ་མཚན་གཉིས་བཀའ་གནང་ཡོད། དང་པོ་དེ་གྲོས་མཐུན་དོན་ཚན་17རྒྱ་མིའི་བཙན་འོག་ཏུ་བཞག་དགོས་བྱུང་བ་དང་། གཉིས་པ་ནི། ང་ཚོས་ལོ་8རིང་རྒྱ་མི་མཉམ་བསྡད་དེ་གྲོས་མཐུན་གཞིར་བཟུང་ལག་བསྟར་ཡོང་རྒྱུའི་འབད་བརྩོན་བྱས་ཀྱང་། མཐའ་མ་དེར་ རྒྱ་མིས་གྲོས་མཐུན་དེར་སྲུང་སྐྱོབ་མ་བྱས་པར་བརྡལ་བཤིག་དང་རྩིས་མེད་བྱས་པ་ཡིན་ཙང་། གྲོས་མཐུན་དོན་ཚན་17ལ་ང་ཚོས་ངོས་ལེན་མེད་ཅེས་གསལ་བསྒྲགས་བསྐྱངས་ཏེ། དེ་ནས་བཟུང་སྟེ་1959ལོ་ནས་1979ལོ་བར་བཙན་བྱོལ་གཞུང་གི་ལས་དོན་ཡོངས་རྫོགས་བོད་རང་བཙན་གཙང་མ་བསྐྱར་གསོ་གནང་རྒྱུའི་ཆེད་དུ་འབད་བརྩོན་བྱས་པ་དང་། རྒྱལ་སྤྱིའི་ནང་ལས་འགུལ་སྤེལ་བ་རེད། དེའི་སྐོར་གྱི་གནས་ཚུལ་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་ངོ་སྤྲོད་གནང་དོན། སྐྱབས་མགོན་རིན་པོ་ཆེ་དབུས་པའི་སྐབས་དེ་དུས་བོད་ཀྱི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་ཡོངས་སུ་རྫོགས་པ་དེ་རྒྱ་གར་གྱི་ནང་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། བཙན་བྱོལ་ལ་འབྱོར་ནས་སྐྱབས་མགོན་རིན་པོ་ཆེའི་ཐོག་ལ་རྒྱ་ནག་གི་བཙན་དབང་མེད་པ་བྱས་ནས་རང་དབང་གི་ཐོག་ནས་བཀའ་མོལ་གནང་ཡའི་གོ་སྐབས་དང་པོ་དེའི་ཐོག་ལ་གྲོས་མཐུན་དོན་ཚན་17འདི་ངོས་ལེན་མེད་པའི་གསལ་བསྒྲགས་གནང་བ་རེད། བཙན་འོག་ལ་བཞག་པ་དང་། ཨ་ནི་རྒྱ་མིས་དེ་ལ་མ་བརྩིས་པ་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དེ་རིང་ནས་བཟུང་སྟེ་གྲོས་མཐུན་དོན་ཚན་17ང་ཚོས་བློས་བཏང་བྱས་པ་ཡིན། རྒྱབ་སྐྱོར་བྱས་པ་ཡིན་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་ཏིས་པོར་གསལ་བསྒྲགས་གནང་བ་རེད། རྒྱལ་ཡོངས་ནང་། དེ་ནས་བཟུང་སྟེ་59གི་ཉིན་མོ་དེ་ནས་བཟུང་སྟེ་79ལོ་མཇུག་གི་བར་དུ་བོད་རང་དབང་རང་བཙན་གཙང་མ་བསྐྱར་གསོ་བྱེད་ཡ་གི་ཆེད་དུ། བཙན་བྱོལ་གཞུང་གི་ལས་དོན་ཡོངས་སུ་རྫོགས་པ་དེ་བོད་རང་བཙན་གཙང་མ་བསྐྱར་གསོ་བྱེད་ཡ་གི་ཆེད་དུ་འབད་རྩོལ་བྱས་པ་ཞིག་རེད། འབད་རྩོལ་བྱས་པ་དང་ཆབས་ཅིག་ཏུ་རྒྱལ་སྤྱིའི་ནང་གི་ལས་འགུལ་སྤེལ་ཡ་ལ་མཚོན་པ་ཡིན་ནའི། བོད་རང་བཙན་གཙང་མ་བསྐྱར་གསོ་བྱེད་ཡ་གི་ལས་འགུལ་རང་སྤེལ་ནས་ལོ་20ཙམ་འདུག་ཕྱིན་པ་རེད། 59ནས་79བར་དུ། 78 79ནང་ལ་རྒྱ་ནག་གི་འགོ་ཁྲིད་འགྱུར་བ་ཕྱིན་པ་ཡིན་ཙང་། ཨ་ནི་དེའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་བཞུགས་ན་ཕན་ཐོགས་མི་འདུག་ཨ་ནི་བོད་རྒྱ་ཞི་མོལ་གྱི་ཐོག་ནས་འགྲིག་ཐབས་བྱས་ནས་རྒྱལ་བ་རིན་པོ་ཆེ་ཕར་ཕེབས་ན་ཡག་པོ་ཡོད་རེད་ཟེར་ནས་སྐབས་དེ་དུས་ཏེང་ཞའོ་ཕིང་གིས་ཞུས་པ་རེད། བཙན་བྱོལ་གཞུང་གི་ནང་ལས་76ནས་བཟུང་བ་ཅིག་གིས་གྲོས་ཚོགས་དང་བཀའ་ཤག་གི་ནང་ད་མ་འོངས་པ་ལ་ཡ་རྒྱ་མི་དང་ཞི་མོལ་གྱི་ཐོག་ནས་འགྲིག་ཆགས་ཡོང་ཐབས་དང་། རང་སྲིད་རང་སྐྱོང་གི་གནས་བབ་བཟང་པོ་ཞིག་བྱུང་བ་ཡིན་ན། རང་བཙན་གཙང་མ་བསྐྱར་གསོ་མ་བྱུང་བ་ཡིན་ནའི། ཨ་ནི་གཅིག་བྱས་ན་ང་ཚོ་སྲིད་བྱུས་ལ་འགྱུར་བ་གཏང་དགོས་ཡོང་སྲིད་ཀྱི་རེད། གལ་སྲིད་འགྱུར་བ་གཏང་དགོས་ཡ་གོ་སྐབས་བྱུང་བ་ཡིན་ན་ང་ཚོ་དེ་བསམ་བློ་གཏང་དགོས་ཀྱི་འདུག་ཟེར་བྱས་ནས་གོ་བསྡུར་མང་པོ་གནང་བསྡད་པ་རེད། ད་དེ་ནས་ཕྱི་ལོ་1973ཡིན་པ་ཡོད། དེ་འདྲའི་ཁ་ཐུག་ལ་ཡ། རྒྱ་མིས་རིག་གནས་གསར་བརྗེ་ཡང་དེ་ལས་ཀ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། བོད་ལ་ཡིན་ནའི་དེ་དེ་བཞིན་བྱས་ནས་རིག་གནས་གསར་བརྗེ་ཁ་ཐུག་འཁེལ་བསྡད་ཡོད་རེད། བྱས་ད་སྐབས་དེ་ནི་དེ་དུས་ཡང་ད་ཚོགས་གཙོ་ཁ་སང་ང་ཚོ་འབྲུག་ཁང་པ་དང་ས་ག་ཚེ་དབང་འཕྲིན་ལས། ཚེ་དབང་འཕྲིན་ལས་ཚོགས་གཙོ་གཞོན་པ་ཡིན་ན་ཚོགས་གཙོ་བགྲེས་པ་ཆགས་ཚར་ཡིན་ན་ག་འདྲ་ཚེ་དབང་འཕྲིན་ལས་ཡོད་དེ་ང་གསལ་པོ་ཞིག་དྲན་གྱི་འདུག་བྱས་ནས་ད་ང་ཚོ་སྐད་ཆ་བྱུང་། ད་སྔ་ཕྱི་མ་གཏོགས་རྒྱ་མི་མཉམ་དུ་ང་ཚོ་སྐད་ཆ་བཤད་ཡ་ཅིག་གི་དུས་ཚོད་ཅིག་ཏན་ཏན་བཞག་གི་རེད། སྐད་ཆ་བཤད་ནས་ད་ང་ཚོ་དཀའ་ངལ་སེལ་ཐབས་བྱེད་རྒྱུ་རེད་མ་གཏོགས། དེ་ལས་ལོག་པ་ཅིག་ང་ཚོ་ཐབས་ཤེས་བྱེད་ཡ་ཡོད་མ་རེད་ལ། བྱས་ནས་རན་དང་མ་རན་ཟེར་བསྡད་ཡ་དེ་ད་བསམ་བཏང་དགོས་ཡ་ཞིག་རེད། སྐད་ཆ་བཤད་ཡ་ཞིག་ཡིན་ཕྱིན་ཆད་ལ་ཡ། གཉིས་མོས་ཀྱི་ད་ཐབས་ཤེས་ཤིག་བཙལ་རྒྱུ་རེད་མ་གཏོགས། ང་རང་ཚོ་སོ་སོ་རང་གི་ཨ་ནི་ཅིག་འདོད་པ་གཅིག་པུའི་ཐོག་ནས་སྐད་ཆ་བཤད་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་ཚོ་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཡག་ཅིག་གི་ད་བསམ་བློ་བཏང་དགོས་དུས་ཙང་ནས་ད་ག་འདྲ་ཞིག་འདུག་བ། ད་ཡག་ཤོས་དེ། ང་ཚོ་རང་བཙན་གཙང་མ་ཟེར་བསྡད་ཡ་དེ་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཐོབ་ཐང་ཡོད་བསྡད་པ་ཞིག་རེད། ད་ལྟའི་ཅིག་ད་ཅིག་རྒྱ་ཆེ་མི་མང་གི་མང་མོས་ཀྱིས་བརྩིས་པ་ཡིན་ནའི་ད་རང་བཙན་ཏན་ཏན་ད་འདོད་པ་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་དེ་རྒྱ་མིའི་ཐོག་ནས་ཉན་ཐབས་རྩ་བ་ནས་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱ་མིའི་ཕྱོགས་ནས་ད་ག་རེ་གཙིགས་ཆེན་པོ་ཞིག་བརྩི་གི་ཡོད་རེད་ལབ་པ་ཡིན་ན་བོད་ཁ་བྲལ་ལ། ད་ག་སོག་རེད། བོད་ཀྱི་ཕྱིན་པ་ཡིན་ན་ད་རྒྱ་མི་རྩ་བ་ནས་ནད་འཁྱོག་ཐབས་མེད་བསྡད་པ་ཞིག་ད་ཁ་བྲལ་ལ་མ་འགྲོ་ཡ་ཅིག་དེ་ད་རྒྱ་མིའི་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་ཁེ་ཕན་དེ་ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་པ་ཅིག་བྱུང་པ་ཡིན་ན་དེ་ང་ཚོའི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད། ས་ ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་རེ་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པའི་རང་སྐྱོང་ཡག་པོ་ཅིག་བྱུང་པ་ཡིན་ན་ད་ང་ཚོ་རང་བཙན་མ་བྱུང་ནས་བསམ་བློ་བཏང་ཡ་མེད་འགྲོ་ཟེར་ནས་ད་73གྱི་ལོ་ལ་ཡ་ལོ་ནས་འགོ་ཚུགས་ནས་ད་བཀའ་བློན་ཚོས་ཤེས་ཀྱི་ཡོད་རེད། དེ་སྐབས་དེ་བཀའ་བློན་ཚོས་ཤེས་ཀྱི་ཡོད་རེད། ཚོགས་གཙོ་གཉིས་ཀྱིས་ཤེས་ཀྱི་ཡོད། འོ་ད་ང་ཚོ་བང་འདུག་སེ་བསྒྲིགས་པ་རེད། དེ་འདྲས་ཅིག་གིས་ད་ཞིབ་ཚགས་པོ་བྱས་ནས་ང་ཚོ་གས་བང་བསྒྲིགས་ཡོད་མ་རེད་དེ། རྩ་བ་རུ་རྩ་དོན་དེ་ཅིག་སྒང་ལ་ང་ཚོ་ད་བང་རུ་བསྒྲིགས་ནས་བསམ་བློའི་ནང་ལ་ད་དེ་འདྲས་བྱུང་ན་ཡག་པོ་མེད་འགྲོ་ཟེར། དེ་འདྲས་ཞིག་གིས་ད་བསམ་བློའི་ནང་ལ་ཡ་ཡོད་པ་ཡིན་དུས་ཙང་ནས་ཨེ་ནི། སྐབས་དེ་བ་ནས་རང་མ་རེད། ད་དེའི་གཞུག་གུ་དུ་བ་ནས་ཨེ་ནི་ངས་སྤྱིར་བཏང་མ་ད་ཅིག་སྐད་བཤད་དུས་ཙང་ནས། ད་ང་ཚོའི་བདེ་སྐྱིད་ཀྱི་དོན་དག་ཡིན་ཟེར། ང་ཚོ་འཐབ་རྩོད་བྱེད་ཡ་དེ་བདེ་སྐྱིད་ཀྱི་དོན་དག་ལ་ཡིན་ཟེར་ངས་འདི་བཤད་བསྡད་ཀྱི་ཡོད། རང་བཙན་གཙང་མ་ཟེར་ལབ་ན་རྒྱ་མིའི་ཨམ་ཅོག་འགྲོ་གི་མ་རེད། ལམ་སང་རང་སྐྱོང་ཟེར་ནས་ཚིག་འདི་དམར་འདོན་བརྒྱབ་ན་བོད་པའི་ཨམ་ཅོག་འགྲོ་གི་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་ཚོ་བདེ་སྐྱིད་དགོས་ཀྱི་ཡོད་ཟེར། ང་ཚོ་རྩ་དོན་བདེ་སྐྱིད་ཡིན་ཟེར། དེ་དོན་དག་ད་ག་རང་ཡིན། ཁོ་རང་ཞིག་ལྟ་བ་རུ་ཞིག་ཐོག་ནས་བཤད་པ་ཡིན་ན་ང་ཚོ་རང་བཙན་ཟེར་ཁོ་རང་ག་རེ་དོན་དག་རེད། རང་སྐྱོང་ཟེར་ཡ་དེ་ག་རེ་དོན་དག་རེད། བདེ་སྐྱིད་ཀྱི་དོན་དག་རེད་མ་གཏོགས་སྡུག་བསྔལ་གྱི་དོན་དག་ལ་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ཁོ་མི་འགྲེལ་བཤད་རྒྱག་ཡ་ཅིག་འདུག་ལ། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ཚིག་འདི་བེད་སྤྱོད་བྱས་ན་ཡག་ག་ཅིག་མཐོང་བསྡད་ཀྱི་འདུག་དེ་འདྲའི་ཅིག་གིས་ད་ང་ཚོའི་ངོས་ནས་བང་རུ་འདུག་སེ་བསྒྲིགས་ནས་ཡོད་པ་ཡིན་དུས་ཙང་ནས་ཨེ་ནི་78ཀྱི་ལོ་མཇུག 79འི་ལོ་འགོ་ལ་ཡ་རྒྱ་ནག་གཞུང་གིས་ད་ཧོང་ཀོང་ལ་ཡོད་བསྡད་པའི་མི་སྣ་དེ་འདྲའི་བརྒྱུད་བྱས་རྒྱ་ལོ་དོན་གྲུབ་ལ་ཐོག་མར་འབྲེལ་བ་ཅིག་བྱུང་བ་རེད། སྐད་བཤད་ཅིག་འབྲེལ་བ་ཅིག་ཡིན་ཟེར་ཅིག་ད་ང་ཚོའི་བསམ་བློའི་ནང་ལ་ཡ་བང་ཅིག་བསྒྲིགས་ནས་ད་རྒྱ་མི་མཉམ་དུ་ལ་ཡ་རྔམ་བརྗིད་མ་གཏོགས་སྐད་ཆ་བཤད་ཅིག་ད་འོས་ཤོས་ཆགས་བསྡད་ཡོད་རེད། འདི་ཤོད་སྟངས་འདི་ད་དེར་སྐད་ཆ་ད་ང་ཚོ་དབུ་མའི་ལམ་ཟེར་བཤད་བསྡད་ཀྱི་ཡོད་རེད། གང་ལྟར་རྩ་བའི་རྩ་དོན་འདི་ད་ང་ཚོའི་བསམ་བློའི་ནང་ལ་73ཡས་མས་ནས་བསམ་བློའི་ནང་ལ་བང་ཞིག་བསྒྲིགས་ཚར་རེ་ཡིན་དུས་79འི་ད་རྒྱ་མི་མཉམ་དུ་ལ་ཐད་ཀར་འབྲེལ་བ་བྱེད་ཡག་གི་གོ་སྐབས་འཆར་ཡོང་དུས། ཚུར་ད་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ཞིག་བསྟན་ཡོང་དུས་དེ་མ་ཐག་ལ་ཡང་ལམ་སང་ལ་ད་ང་ཚོ་འབྲེལ་བ་བྱེད་ཡག་གི་དགའ་པོ་ཡོད། འབྲེལ་བ་བྱེད་ཡག་གི་འདོད་པ་ཡོད་འདུག་བྱས་ནས་ཨེ་ནི་ཕ་ག་ཚོད་རེད། ང་ཚོའི་མི་སྣ་འགྲོ་ཡག་དེ་དེ་ཚོ་གྲས་ད་འདུག་སེ་བྱུང་བ་རེད། གོང་ས་མཆོག་ནས་རྒྱ་དམར་གྱི་བཟང་ཕྱོགས་ཀྱི་རྣམ་འགྱུར་དེ་དག་ལ་བཟང་པོའི་བརྡ་ལན་གནང་སྟེ། ཕྱི་ལོ་1979ནས་1980བར་བོད་ནང་གཟིགས་སྐོར་སྐུ་ཚབ་ཁག་གསུམ་གཏོང་གནང་མཛད་པ་དང་། དེའི་སྐབས་རྒྱ་ནག་གི་དཔོན་རིགས་རྣམས་ནས་ཐོག་མར་རང་གིས་རང་ལ་མཛེས་རྒྱན་སྤྲས་པའི་དྲིལ་བསྒྲགས་ཆེན་པོའི་འོག་རང་ཉིད་མགོ་སྐོར་ཐེབས་ཏེ། རྒྱ་དམར་གྱི་དབང་སྒྱུར་འོག་བོད་ནང་ཡར་རྒྱས་ཕྱིན་པ་དང་། བོད་མི་རྣམས་སྐྱིད་པོ་ཡོད་པར་ངོས་འཛིན་བྱས་ཏེ། རྒྱའི་དཔོན་རིགས་ཤིག་གིས་མི་མང་ལ་བརྗོད་པར། ཁྱེད་ཚོའི་སེམས་ནང་ཏཱ་ལའི་བླ་མའི་སྐུ་ཚབ་རྣམས་ལ་འཁོན་འཛིན་ཡོད་རུང་། ཁོང་ཚོར་རྡོ་གཞུས་པ་དང་ཐུ་ལུད་བརྒྱབ་པ་སོགས་ཀྱི་རྣམ་འགྱུར་གཏན་ནས་བསྟན་མི་རུང་ཞེས་སློབ་སྟོན་བྱས་འདུག་ཀྱང་། དོན་དངོས་ཐོག་བཙན་བྱོལ་གཞུང་གི་སྐུ་ཚབ་རྣམས་གང་དུ་ཕེབས་ཀྱང་། བོད་མི་མང་གིས་འཚང་ཁ་བརྒྱབ་སྟེ་མཇལ་འཕྲད་ཞུས་ནས། འདས་པའི་ལོ་ངོ་20ནང་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་དཀའ་སྡུག་མྱོང་དགོས་པའི་ལོ་རྒྱུས་ཞུ་འབོད་བྱས་ནས། རང་གི་དད་འདུན་དང་ལངས་ཕྱོགས་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་གཞུང་ལ་ཕྱོགས་ཡོད་པ་གསལ་སྟོན་བྱས་ཡོད། བོད་མི་མང་ནས་སྐུ་ཚབ་རྣམ་པར་དགའ་བསུ་ཤུགས་ཆེ་ཞུས་པར། དམར་པོའི་དབང་འཛིན་དཔོན་རིགས་རྣམས་ཧ་ལས་པའི་གནས་སུ་གྱར་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། དུས་དང་རྣམ་པ་ཀུན་ཏུ་བོད་ཀྱི་གནད་དོན་ནི། བོད་རྒྱའི་བར་ཕན་ཚུན་མི་དང་མི་གདོང་ཐུག་སྟེ་སེལ་དགོས་པའི་ཡིད་ཆེས་བརྟན་པོ་གནང་གི་ཡོད་ལ། ལོ་མང་རིང་ཕན་ཚུན་འཁོན་འཛིན་དང་ཡིད་ཆེས་བརླག་པའི་གནས་ཚུལ་རྣམས་ལམ་སེང་སེལ་ཐུབ་ཐབས་མེད་ཀྱང་། ཕན་ཚུན་ཡང་ཡང་འབྲེལ་གཏུག་བྱས་ཏེ་གྲོས་མོལ་བྱེད་ཐུབ་ཚེ། བོད་དོན་ཐོག་གཉིས་མོས་ཀྱི་ཐབས་ལམ་ཞིག་ངེས་པར་དུ་རྙེད་རྒྱུ་ཡིན་པར་ངོས་འཛིན་གནང་སྟེ། ཕྱི་ལོ་1980། ཕྱི་ཟླ་བདུན་པའི་ཚེས་21ཉིན། བོད་གཞུང་ནས་རྒྱ་ནག་གཞུང་ལ་གཞིས་བྱེས་བོད་མིའི་དབར་ཕན་ཚུན་ཐུག་འཕྲད་བྱེད་ཕྱོགས་ལས་དོན་སྟབས་བདེ་རུ་གཏོང་དགོས་པའི་འབོད་སྐུལ་གནང་བ་དང་། དེ་བཞིན་བོད་རྒྱ་འབྲེལ་ལམ་རྒྱུན་ལྡན་ཅན་དུ་འགྱུར་ཆེད། པེ་ཅིང་དུ་བོད་ཀྱི་སྐུ་ཚབ་ལས་ཁུངས་ཤིག་འཛུགས་རྒྱུར་ཐུགས་འདོད་ཡོད་སྐོར་ཡོངས་གྲགས་འབོད་སྐུལ་གནང་ཡོད། རྒྱ་ནག་གཞུང་ནས་དེའི་བརྡ་ལན་ལྟ་བུར་ཧུའུ་ཡའོ་པང་གི་མཚན་ཐོག་ཕྱི་ལོ་1981ཕྱི་ཟླ་བདུན་པའི་ཚེས་28ཉིན་ཏཱ་ལའི་བླ་མར་འཛིན་པའི་སྲིད་བྱུས་དོན་ཚན་ལྔ་ཞེས་པའི་ཡིག་ཆ་ཞིག་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་སུ་ཕུལ་ཡོད། འོན་ཀྱང་ཆ་རྐྱེན་དོན་ཚན་དེ་དག་ནང་བོད་དུ་ཡོད་པའི་རྒྱ་ཆེའི་མི་མང་གི་དཀའ་ངལ་སེལ་རྒྱུའི་སྐོར་དོན་ཚན་གཅིག་ཀྱང་འཁོད་མེད་པ་རེད། དོན་གནད་དེའི་སྐོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། ད་87བར་ལ་ང་ཚོ་རྒྱ་མི་མཉམ་དུ་ལ་ཐད་ཀར་འབྲེལ་བ་བྱས་ནས་ད་དོན་ཚན་ད་ཅིག་ད་ཞི་བདེའི་དོན་ཚན་ནང་གི་དོན་ཚན་ལྔ་ཟེར་ཡ་དེ་ནང་གི་ད་དོན་ཚན་ཁ་ཤས་ད་རྒྱ་མི་ལ་བཤད་ཡོད་རེད། ད་ཞི་བདེ་བསྟི་གནས་ཟེར་ཡ་དེ་དེ་དུས་རང་བཤད་ཡོང་བ་མེད་བསམ་དྲན་གི། བྱས་ད་དེ་མིན་ང་ཚོ་སི་ཊོག་སི་བར་གང་ད་གྲོས་འཆར་ནང་ལ་བཏོན་བསྡད་ཡ་གི་དོན་ཚན་གཙོ་ཆེ་དེ་དེ་རྒྱ་མི་ལ་ང་ཚོས་བཤད་ཡོད་རེད། ལོ་ཁ་ཤས་དེ་རིང་ལ་ཐད་ཀར་འབྲེལ་བ་ཡོད་བསྡད་པའི་རིང་ལ་བཤད་ཡོད་རེད། ཡིན་ནའི་ད་རྒྱ་མིའི་ངོས་ནས་གཞུང་འབྲེལ་བྱས་ནས་སྐད་ཆ་བཤད་དུས་བོད་ལ་དཀའ་ངལ་ཡོད་བསྡད་པ་ཅིག་ངོས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ཨ་ནི་དཀའ་ངལ་ག་རེ་ཟེར་ན་ཏཱ་ལའི་བླ་མ་དང་ཨ་ནི་བོད་མི་ག་ལ་གང་འཚམ་ཕྱི་ལོགས་ལ་ཡོད་བསྡད་པ་དེ་ད་ང་ཚོ་སེལ་ཐབས་ཀྱི་བསམ་བློ་བཏང་དགོས་རེད། གཞན་བོད་ནང་ལོགས་ལ་ད་ཡར་རྒྱས་ཡག་ཐག་ཆོད་པའི་སྐྱིད་ཐག་ཆོད་བོད་པ་ཚོ་འདོད་པ་ཁེངས་བྱས་བསྡད་ཡོད་ཟེར་ནས། གཞུང་འབྲེལ་ཅིག་བཤད་དུས་འདི་བཤད་ཀྱི་ཡོད་རེད། ཡང་རྒྱ་མིའི་ལས་བྱེད་པ་དེ་འདྲའི་སྒེར་གྱི་ཐོག་ནས་ཐུག་དུས་ཙང་ནས་བོད་དཀའ་ངལ་ཡོད་རེད། དཀའ་ངལ་དེ་ང་ཚོ་སེལ་དགོས་ཡ་ཅིག་རེད། དཀའ་ངལ་སེལ་ཐབས་དེ་སྐད་ཆ་བཤད་ནས་སེལ་ཐབས་བྱེད་དགོས་ཅིག་རེད་ཟེར་ནས་དེ་དུས་ཕལ་ཆེར་ཡང་མིན་ཕུག་གིས་བཤད་ཡོང་གི་ཡོད། དེ་མིན་ཨ་ད་གོ་ཧྲུའི་ས་ཞིག་སང་ཅོག་རེད། ཁོས་དེ་འདྲ་བཤད་ཡོང་གི་ཡོད། ཁོ་ནི་མི་ཁ་ཤས་ཅིག་འདྲ་བཤད་ཡོད་རེད། ཡིན་ནའི་གང་ལྟར་ཅིག་ད་ག་ཚོད་ག་ཚོད་རེད། བོད་ཀྱི་གཞུང་འབྲེལ་རང་གི་ཐོག་ནས་ད་ང་ཚོས་དེ་འདྲ་ཕར་རེ་འདུན་དང་བསམ་ཚུལ་བཤད་བཤད་པ་དེ་བདག་པོ་བརྒྱབ་ནས་ཅིག་ད་འདི་སྐོར་ལ་གོ་བསྡུར་བྱེད་ཀྱི་ཡིན་ཟེར་ཡ་ཅིག་བྱུང་ཡོད་མ་རེད། སྐབས་དེར་བོད་རྒྱ་གཉིས་བར་གྲོས་མོལ་ཐོག་གྲུབ་འབྲས་ཐོན་མེད་ཀྱང་། བོད་ནང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་འགོ་ཚུགས་པ་དེ་ནི་བསམ་བློ་གཏོང་ས་ཡོད་པ་ཞིག་ཡིན། སྐུ་ཞབས་ཧུ་ཡའོ་པང་བོད་ནང་ཕེབས་ཏེ་བོད་ཀྱི་དམིགས་བསལ་གནས་བབ་ངོས་ལེན་གནང་བ་དང་། བོད་ནང་གོང་འཕེལ་གཏོང་རྒྱུའི་སྲིད་བྱུས་གསར་པ་མང་པོ་གསལ་བསྒྲགས་གནང་ཡོད་པ་དེ་དག་ལ་བཙན་བྱོལ་གཞུང་ནས་བསྔགས་བརྗོད་བྱས་ཡོད་པར་ངོས་འཛིན་གནང་ཡོད། ཕྱི་ལོ་1983ཕྱི་ཟླ་2པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡོ་རྗེ་གདན་དུ་གསུང་ཆོས་ཞུ་བར་བཅར་བའི་གཞིས་ལུས་མི་མང་ལ་བཀའ་སློབ་སྩལ་བའི་ནང་། བོད་ནང་གི་ད་ཡོད་གནས་སྟངས་མུ་མཐུད་རྒྱུན་གནས་དང་། ཡར་རྒྱས་ཕྱིན་ཚེ། གང་ཉིད་ཕྱི་ལོ་1985ནང་ཙམ་དུ་བོད་ནང་ཆིབས་བསྒྱུར་གནང་རྒྱུའི་དགོངས་བཞེས་ཡོད་སྐོར་ཡོངས་གྲགས་བཀའ་གནང་ཡོད། དེ་འདྲ་ཞིག་གི་གནས་སྐབས་ནས་རྒྱ་ནག་ནང་ལོགས་ལ་དམངས་གཙོའི་ལས་འགུལ་ཤུགས་ཆེ་ཆེ་རུ་ཕྱིན། དེ་འདྲ་གི་ཐོག་ནས་ད་རྒྱ་མིའི་སྲིད་བྱུས་ཕྱོགས་ཡོངས་ནས་ཁོ་མཁྲེགས་སུ་མཁྲེགས་སུ་ཕྱིན་བྱས། ད་གནས་ཚུལ་དེ་ཆགས་པ་ཡིན་དུས་ཙང་ནས་མཐའ་མ་87གྱི་ལོ་དེ་ཨ་མི་རི་ཀ་བོད་ཀྱི་སླེབས་ཀྱི་ཁ་ཐུག་དེ་ད། རྒྱ་བོད་གཉིས་སྐད་ཆ་བཤད་ཡག་ལ་ཡ་ད་བོད་པའི་ངོས་ནས་རེ་འདུན་རྡོག་རྡོག་རོབ་ཅིག་ད་འདི་དགོས་ཡོད་ཟེར་ཡ་གསལ་པོ་བཤད་ཡག་ག་རེ་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་རྒྱབ་སྐྱོར་བྱེད་བདེ་པོ་འདུག་དེ་འདྲ་བྱུང་པ་ཡིན་ན་ཡག་པོ་འདུག་བདེ་སྐྱིད་ཀྱི་དོན་དག་ཡིན། བདེ་སྐྱིད་ཀྱི་དོན་དག་ཡིན་ཟེར་ཡ་ཚིག་འདི་སྤོམ་ཚིག་ཅིག་མ་གཏོགས་མེད་པ་ཡིན་དུས་ད་གསལ་པོ་ཞིག་དགོས་ཀྱི་ཟེར་ནས་ཨོ་འདུག་ཟེར་ད་བཤད་བསྡད་ཀྱི་འདུག་ད་ཕར་ཚུར་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་དོན་དག་རྡོག་རྡོག་ཅིག་ཁ་ཡོད་ལག་ཡོད་ཀྱི་ཁོ་འབྲས་བུ་མ་ཐོན་པ་ཡིན་དུས་ཙང་ནས་ད་ཚུར་དེ་རྒྱལ་སྤྱིའི་སྒང་དེ་ད་བསམ་ཚུལ་དེ་མ་བཤད་ན་ད་ཐབས་ཤེས་ཧ་ལམ་མེད་བསྡད་པ་ཅིག་གི་ད་གནས་ཚུལ་ཆགས་ཡོད་དུས་ཙང་ནས་ཨེ་ནོ་ཁོ་གི་ཞི་བདེ་དོན་ཚན་ལྔ་ཟེར་ཡ་དེ་ད་ཡོངས་གྲགས་བྱས་ནས་བཤད་པ་རེད། དེའི་ནང་ལ་ཨེ་ནི་དོན་ཚན་ལྔ་པ་དེ་ཡིན་པ་ཡོད། རྒྱ་བོད་གཉིས་ད་མུ་མཐུད་སྐད་ཆ་བཤད་ཟེར་མཁན་ཅིག་གི་དོན་ཚན་ཞིག་བཀོད་ནས་ད་སྐད་ཆ་བཤད་ན་མ་འོངས་པ་ལ་རྒྱ་བོད་གཉིས་ཀྱི་འབྲེལ་བའི་བྱེད་ཕྱོགས་འབྲེལ་ལམ་བྱེད་ཕྱོགས་ག་འདྲ་བྱེད་ག་ལབ་དུས་ཨ་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་པ་ཟེར་ཡ་དེ་རྩ་དོན་ལ་བཞག་པའི་ལྟ་བ་བྱེད་ཕྱོགས་དེ་དེ་ཁྲིམས་དང་མཐུན་པའི་ཡིག་ཆའི་ཐོག་ནས་མ་ཨེ་ནི་ཡུ་རོབ་གྲོས་ཚོགས་ལ་བཤད་ཡག་གི་ཨ་ད་གྲོས་འཆར་འདི་བཏང་འདུག་ཟེར། ཨ་ནི་87ལོ་དེ་གསལ་བསྒྲགས་བྱས་བྱས་འདུག་ཟེར། འདི་87ལོ་དེ་འདུག་གསལ་བསྒྲགས་བྱས་པ་རེད། འདི་གསལ་བསྒྲགས་མ་བྱས་གོང་ལ་ཡ་དེ་རྡ་རམ་ས་ལ་དེ་དུས་ང་ཚོ་ད་ག་ས་བྱུང་དེ། ལྟ་བ་དབུ་མའི་ལམ་དེ་འདྲ་ཅིག་གི་རྒྱ་མིའི་ངོས་ནས་དེ་ཡང་ཅིག་མོས་མཐུན་རྩ་བའི་ཐོག་ནས་མོས་མཐུན་བྱེད་ཡག་ཅིག་གི་གནས་ཚུལ་བྱུང་པ་ཡིན་ན་ང་ཚོ་ཞིབ་ཕྲའི་ཨེ་ནི་ལས་ཀ་བྱེད་ཕྱོགས་སྐོར་ལ་ཡ་ནང་དོན་གྱི་ཡིག་ཆ་ཞིབ་ཕྲ་ཅིག་དེ་དུས་བཟོས་བྱས་ཡིན་པ། ཀྱང་ཁ་ཤས་དྲན་གྱི་རེད་བ། ཁ་ཤས་དྲན་གྱི་འདུག་བ། བྱས་ནས་དེ་ཡང་ད་གོ་བསྡུར་ཅིག་ཕལ་ཆེར་དེ་དུས་བྱས་ཡོད་རེད། བྱས་ནས་ཨོ་ད་བང་རུ་འདུག་སེ་བསྒྲིགས་པ་རེད། དེ་ནས་ད་གང་ལྟར་དབུ་མའི་ལམ་ཟེར་དེ་ཡག་གི་ད་རྩ་བའི་ཨ་ད་བསམ་ཚུལ་ཡོང་བསྡད་ཡག་དེ་བང་རུ་མ་ད་བསྒྲིགས་པ་ཡིན་ན་དེ་འདྲ་ཞིག་རེད། རྒྱ་དམར་གཞུང་གི་གཏམ་བཤད་དང་མཁྲེགས་བཟུང་གི་བྱ་སྤྱོད་གང་ཐད་ནས་ཁོ་པ་ཚོར་༸གོང་ས་མཆོག་དང་གྲོས་མོལ་བྱས་ནས་བོད་ཀྱི་དཀའ་རྙོག་སེལ་རྒྱུའི་ལྷག་བསམ་དང་སྙིང་སྟོབས་མེད་པ་ཧ་ཅང་གསལ་པོར་གྱུར་པར་བརྟེན། བཙན་བྱོལ་བོད་གཞུང་ནས་བོད་རྒྱ་ཞི་འགྲིག་གི་གྲོས་མོལ་ཡོང་ཐབས་སུ་རྒྱལ་སྤྱིའི་བདེན་རྒྱབ་སྐུལ་སློང་གི་ལས་འགུལ་མ་སྤེལ་ཐབས་མེད་བྱུང་བ་རེད། ཕྱི་ལོ་1987ཕྱི་ཟླ་9པའི་ཚེས་21ཉིན་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་༸གོང་ས་མཆོག་ནས་ཞི་བདེའི་སྔོན་འགྲོའི་གྲོས་འཆར་དོན་ཚན་ལྔ་འདོན་གནང་མཛད་པ་གཤམ་གསལ། དང་པོ། བོད་ས་ཡོངས་རྫོགས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ། གཉིས་པ། རྒྱ་མི་འབོར་ཆེན་བོད་ནང་གནས་སྤོ་བྱེད་པའི་རྒྱ་ནག་གི་སྲིད་བྱུས་དེ་དག་མཚམས་འཇོག་དགོས་རྒྱུ། གསུམ་པ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་རྣམས་ལ་བརྩི་བཀུར་དགོས་རྒྱུ། བཞི་པ། བོད་ཀྱི་རང་བཞིན་འབྱུང་ཁམས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔར་སོར་ཆུད་ཐབས་དང་སྲུང་སྐྱོབ་བྱ་དགོས་པའི་ཐོག་བོད་ནང་རྒྱ་ནག་གིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པ་དང་། རྡུལ་ཕྲན་གྱི་སྙིགས་རོ་རྣམས་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། ལྔ་པ། བོད་ཀྱི་མ་འོངས་པའི་གནས་བབ་དང་བོད་དང་རྒྱ་ནག་བར་གྱི་འབྲེལ་བའི་སྐོར་ ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ་བཅས་རེད། རྒྱ་ནག་གཞུང་ནས་གོང་གསལ་གཉིས་ཕན་གྱི་གྲོས་འཆར་དེར་བཟང་པོའི་བརྡ་ལན་ཞུ་རྒྱུ་ལས་ལྡོག་སྟེ། ༸གོང་ས་མཆོག་ལ་མཚན་སྨད་ཞུ་རྒྱུའི་ལས་འགུལ་ཤུགས་ཆེ་སྤེལ་ནས། ༸གོང་ས་ཏཱ་ལའི་བླ་མས་རྒྱ་གཞུང་དང་འབྲེལ་ལམ་གྱི་རྒྱང་ཐག་རིང་དུ་གཏོང་གི་ཡོད་ལུགས་ཀྱི་འགྲེལ་བརྗོད་བྱས་ཡོད། ༸གོང་ས་མཆོག་ལ་མཚན་སྨད་ཞུ་བའི་ལས་འགུལ་དེས་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ནང་གི་རྨ་ཁ་རྙིང་པ་མ་སོས་གོང་རྨ་ཁ་གསར་པ་ཞིག་བཟོས་པར་བརྟེན། རྒྱ་གཞུང་ལ་ཡིད་ཆེས་བརླག་པར་མ་ཟད། དེ་བས་ཁོང་ཁྲོ་ཤུགས་ཆེར་ཕྱིན་ནས། ཕྱི་ལོ་1987 སྤྱི་ཟླ་9པའི་ཚེས་27ཉིན་ལྷ་སར་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་རྒྱ་ཆེ་བྱུང་ཡོད། བཙན་བྱོལ་བོད་གཞུང་ནས་ལངས་ཕྱོགས་འགྱུར་བ་མེད་པའི་སྒོ་ནས་རྒྱ་ནག་གཞུང་གི་དོགས་གཞི་ཁག་སེལ་ཐབས་སུ་དོན་ཚན་14ཡོད་པའི་ཕྱག་བྲིས་ཤིག་ཕྱི་ལོ་1987 ཕྱི་ཟླ་12པའི་ཚེས་17ཉིན་རྒྱ་གཞུང་ལ་གནང་ཡོད་པར་མ་ཟད། ཕྱག་བྲིས་དེའི་ནང་༸གོང་ས་མཆོག་གིས་བོད་རྒྱ་གཉིས་ཞི་འགྲིག་ཡོང་བའི་གཉིས་སྨན་མཛད་ཕྱོགས་སྐོར་གསལ་པོ་འཁོད་ཡོད། ཕྱི་ལོ་1988 ཕྱི་ཟླ་6པའི་ཚེས་15ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སི་ཊ་རེ་སི་སྦུརག་ཏུ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་ཚོགས་འདུའི་ཐོག་ཞི་བདེའི་གྲོས་འཆར་དོན་ཚན་ལྔ་པའི་སྐོར་རྒྱས་བཤད་གནང་ཡོད་པ་དང་། དེའི་ནང་བོད་གཞུང་ནས་རང་བཙན་གཙང་མ་རྩོད་ལེན་མི་བྱེད་པར། བོད་ཆོལ་ཁ་གསུམ་ཡོངས་རྫོགས་མང་གཙོའི་ཆབ་སྲིད་ཀྱི་གོང་བུ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་གནས་བབ་དགོས་རྒྱུ་དང་། དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་མཐུན་བྱ་རྒྱུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས་བོད་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་གི་འགན་འཁུར་རང་འཇགས་ལེན་ཆོག་རྒྱུ་སོགས་འཁོད་ཡོད། གོང་གསལ་གྲོས་འཆར་གྱི་བརྗོད་བྱ་རྣམས་ཡུ་རོབ་གྲོས་ཚོགས་ཐོག་གསལ་བསྒྲགས་མ་གནང་གོང་ལྡི་ལི་གསར་པར་བཅའ་སྡོད་རྒྱ་ནག་གཞུང་ཚབ་ལ་གནང་ཡོད། ཕྱི་ལོ་1988 ཕྱི་ཟླ་6པའི་ཚེས་15ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སི་ཊ་རེ་སི་སྦུརག་ཏུ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་ཚོགས་འདུའི་ཐོག་ཞི་བདེའི་གྲོས་འཆར་དོན་ཚན་ལྔ་པའི་སྐོར་རྒྱས་བཤད་གནང་ཡོད་པ་དང་། དེའི་ནང་། དང་པོ། བོད་གཞུང་ནས་རང་བཙན་གཙང་མ་རྩོད་ལེན་མི་བྱེད་པར་བོད་ཆོལ་ཁ་གསུམ་ཡོངས་རྫོགས་ཆབ་སྲིད་ཀྱི་གོང་བུ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་གནས་བབ་དགོས་རྒྱུ་དང་། དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་མཐུན་བྱ་རྒྱུ། གཉིས་པ། བོད་ཀྱི་གཞི་རྩའི་རྩ་ཁྲིམས་གཏན་འབེབས་བྱས་ཏེ་མང་གཙོའི་གཞུང་ཞིག་འཛུགས་རྒྱུ། གསུམ་པ། བོད་ས་ཡོངས་རྫོགས་དམག་དོན་གྱི་ལྟེ་གནས་མ་ཡིན་པར་མིང་དོན་མཚུངས་པའི་ཞི་བའི་བསྟི་གནས་ཤིག་ཏུ་འགྱུར་རྒྱུ། བཞི་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས་བོད་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་གི་འགན་འཁུར་རང་འཇགས་ལེན་ཆོག་རྒྱུ་ལས། དེ་མིན་གྱི་ལས་དོན་ཡོངས་རྫོགས་བོད་གཞུང་ནས་འགན་འཁུར་རྒྱུ། ལྔ་པ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གཏོང་རྒྱུར་སྲུང་སྐྱོབ་ཆེད་མི་འབོར་ཆེ་བའི་རྒྱ་མི་བོད་དུ་གནས་སྤོ་བྱ་རྒྱུ་བཀག་སྡོམ་བྱེད་དགོས་པ་བཅས། སྙིང་པོ་མདོར་བསྡུས་ན། དབུ་མའི་ལམ་གྱི་ཁ་གཏད་དོ་ཟླར་ལངས་པའི་ཕྱོགས་གཉིས་པོས། མཐར་ལྷུང་པའི་སྣེ་གཉིས་དོར་ཏེ། ཞི་མོལ་འདུམ་འགྲིག་གི་ལམ་ནས་གཉིས་སྨན་གཉིས་མོས་ཀྱི་གྲུབ་འབྲས་ཤིག་ཡོང་རེའི་ལམ་སྟོན་བྱེད་ཀྱི་ཡོད། དབུ་མའི་ལམ་གྱི་ཚིག་བརྗོད་འདི་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14པ་ཆེན་པོས་བརྒྱ་ཁ་གཅིག་གཅོད་བྱས་ཏེ་མི་གཅིག་གིས་ཐུགས་ཐག་བཅད་པ་ཞིག་མ་རེད། འདི་ལོ་མང་པོ་ཞིག་གི་རིང་བོད་མི་མང་ཚོགས་ཀྱི་ནང་ཡང་ནས་ཡང་དུ་བགྲོ་གླེང་དང་སྦྱང་བཤད། གོ་བསྡུར་རིམ་པ་མང་པོ་ཞིག་གནང་ནས། མཐའ་མ་དབུ་མའི་ལམ་གྱི་གནས་སྟངས་འདིའི་འོག་སླེབས་པའི་སྐོར་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་ངོ་སྤྲོད་གནང་དོན། ༸སྐྱབས་མགོན་རིན་པོ་ཆེས་སི་ཊ་ར་སི་བྷག་གི་གསུང་བཤད་མ་གནང་གོང་ལ། 1988 ཕྱི་ཟླ་6པའི་ནང་ལ་ཡ་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་ཅིག་ཚོགས་གནང་བ་རེད། ཆེད་མངགས་སི་ཊ་ར་སི་བྷག་གི་གསུང་བཤད་ཀྱི་ཟིན་བྲིས་ཐོག་ལ་བགྲོ་གླེང་གནང་ཡག་གི་ཆེད་དུ། དམིགས་བསལ་ཚོགས་ཆེན་དེའི་ནང་ལ། བཀའ་ཤག་སྤྱི་འཐུས་ལྷན་ཚོགས། གཞུང་ཞབས་ཡོངས་རྫོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད། ད་ག་ནང་བཞིན་གྱི་བོད་མི་ཟློས་གར་54གི་སོ་སོའི་མི་ཚབ། བོད་ནས་གསར་འབྱོར་གྱི་མི་མང་གི་སྐུ་ཚབ། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་ཁག་ཅན་ཁྱོན་མི་200ལྷག་ཙམ་གྱི་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཉི་མ་བདུན་ནས་བརྒྱད་བར་ཞིག་ཚོགས་གནང་བ་རེད། དེའི་སྐབས་ལ་གསུང་བཤད་ཟིན་བྲིས་ཀྱི་དོན་ཚན་རེ་རེ་བཞིན་ནས་ཚང་མས་ཞིབ་ཚགས་པོ་བྱས་ནས་གོ་བསྡུར་གནང་ཡོད་རེད། གོ་བསྡུར་གནང་པའི་སྐབས་ལ་འགྲིག་གི་མི་འདུག་ཟེར་ནས་དགག་བྱ་ཞུ་མཁན་བྱུང་སོང་། ད་ག་རང་ཡག་པོ་འདུག་ཟེར་ནས་རྒྱབ་སྐྱོར་ཞུ་མཁན་བྱུང་སོང་། ཡིན་ནའི་གོ་བསྡུར་ཆ་ཚང་གནང་པའི་རྗེས་ལ་ཡ་མཐའ་མ་ཐག་གཅོད་གནང་བའི་སྐབས་ལ། ད་དེ་དུས་འོས་ཤོག་བསྡུས་པ་དང་ལག་པ་བརྐྱངས་པ་ར་བ་དེ་འདྲའི་གང་བྱུང་ཡོད་མ་རེད་དེ། ཡིན་ནའི་ཚོགས་འདུ་གཙོ་སྐྱོང་གནང་མཁན་ཚོས་ཐག་གཅོད་གནང་པའི་སྐབས་ལ་ཡ་ཨ་ནི་གང་ག་འགྲིག་གི་འདུག་གས་ཟེར་ནས་བཀའ་འདྲི་གནང་པའི་སྐབས་ལ་ཚང་མས་ད་འགྲིག་གི་འདུག་ཞུས་པ་མ་གཏོགས་དེ་དུས་འགྲིག་གི་མི་འདུག་ཞུ་མཁན་ཅི་ཡང་བྱུང་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་སྐབས་དེ་དུས་ཚོགས་འདུའི་ནང་ལ་ཞུགས་མཁན་གྱི་ གང་ཟག་བྱེ་བྲག་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ནའི་རེད། དེ་ཚོ་ཚང་མ་ལོག་གི་རྗེས་མ་རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་སྲིད་བྱུས་ཡིན་ནའི་རེད། སི་ཊ་སི་བྷག་གི་གསུང་བཤད་ཀྱི་ནང་དོན་ཁག་ལ་ཡིན་ནའི་རེད། དེ་འགྲིག་གི་མི་འདུག་ཟེར་ནས་དགག་བྱ་ཞུ་ཡག་གི་བཟང་སྤྱོད་ཀྱི་ཐོབ་ཐང་དེ་ཡོད་མ་རེད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། གང་ཡིན་ཟེར་ན། དེ་ལ་ཡ་དགག་བྱ་ཞུ་ཡ་ཡིན་ན་སྐབས་དེ་དུས་ང་ཚོ་དངོས་སུ་བགྲོ་གླེང་གནང་ཡའི་སྐབས་དེ་དགག་བྱ་གནང་དགོས་ཀྱི་ཡོད་རེད། དེ་དུས་དགག་བྱ་མ་གནང་པ་ཡིན་ཙང་། དེ་དུས་མོས་མཐུན་གནང་པ་ཡིན་ཙང་ཨ་ནི་རྗེས་མ་དགག་བྱ་གནང་དེ་བཟང་སྤྱོད་དང་མཐུན་པ་རེད་ཅེས་ཆགས་ཀྱི་ཡོད་མ་རེད། དེ་དུས་དབུ་མའི་ལམ་དང་ཚད་མཐོའི་རང་སྐྱོང་། རང་སྲིད་རང་སྐྱོང་ཟེར་ཡག་གི་གནས་ཚུལ་དེ་ཚོ་ཚིག་དེ་ཚོ་བེད་སྤྱོད་བཏང་ཡོད་རེད། ད་ག་ནང་བཞིན་གྱི་སི་ཊ་སི་བྷག་གི་གསུང་བཤད་ཀྱི་ནང་ལ། བོད་ཀྱི་མི་འབོར་ཆ་ཚང་རྩོད་དགོས་ཀྱི་ཡོད་པ་དང་། ས་ཁྱོན་གྱི་ཆ་ནས་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་སུ་རྫོགས་པ་རྩོད་དགོས་ཀྱི་ཡོད་པ། རང་སྐྱོང་གི་ངོ་བོ་གི་ཆ་ནས་རང་སྲིད་རང་སྐྱོང་གི་གནས་བབ་ཆ་ཚང་ཡོད་པ་བཅས་ཚང་མ་ཞིབ་ཚགས་པོ་བྱས་ནས་བཀོད་ཡོད་རེད། དེའི་ནང་ལ་གསལ་བའི་དབུ་མའི་ལམ་གྱི་དོན་དག་དེ་ཚིག་གཅིག་གི་ནང་ནས་ཚུར་བསྡུས་ནས་བཤད་པ་ཡིན་ན། ཆོལ་གསུམ་ཡོངས་སུ་རྫོགས་པའི་བོད་ལ་མང་གཙོའི་ལམ་སྲོལ་ཅན་གྱི་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཡོད་པ་ཟེར། ད་དབུ་མའི་ལམ་གྱི་དོན་བསྡུས་ནས་ཟེར་ནས་མི་འདུག་ད་ག་ནང་བཞིན་གྱི་སི་ཊ་སི་བྷག་གི་གསུང་བཤད་ཀྱི་སྙིང་བསྡུས་ཟེར་ནས་མི་འདུག་དེ་དོན་དག་དེ་འདྲ་རབ་ཅིག་རེད། དེའི་རྗེས་ལ་ཨ་ནི་དབུ་མའི་ལམ་ལ་ཡ་མང་ཚོགས་ཀྱི་ནང་ལ་སླར་ཡང་འགྲིག་གི་ཡོད་པ་དང་འགྲིག་གི་མེད་པའི་སྐོར་ལ་ཡ་བགྲོ་གླེང་མང་པོ་བྱུང་བསྡད་པ་རེད། ཨ་ནི་ལྷག་པར་དུ་ཡ་92 93་དེ་བ་ནས་སྐྱབས་མགོན་རིན་པོ་ཆེའི་ངོས་ནས་སི་ཊ་སི་བྷག་གི་གསུང་བཤད་དེ་ཞེ་དྲག་གི་ཐུགས་གུ་ཡངས་པོ་དང་ལྷག་བསམ་རྣམ་དག་གི་ཐོག་ནས་གནང་བ་ཡིན་ན་ཡང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་དེ་ལ་ཡ་དོན་དང་ལྡན་པའི་ཡ་ལན་གང་ཡང་མ་བྱུང་བ་འདུག་སེ་ལས་པ་རེད། དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེའི་དུས་ཚོད་བཀག་གནང་ནས་དུས་ཚོད་འདི་འདྲས་ཅིག་གི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་དོན་དང་ལྡན་པའི་ཡ་ལན་ཅིག་མ་བྱུང་བ་ཡིན་ན། སི་ཊ་སི་བྷག་གི་གསུང་བཤད་ནང་ལ་ཡོད་པའི་གནད་དོན་བཅས་དེ་བོད་པའི་ངོས་ནས་ཨ་ནི་བཟང་སྤྱོད་ཀྱི་འགན་མེད་པ་ཆགས་ཀྱི་རེད་ཟེར་ནས་གསུངས་ཡོད་རེད་དེ། དེ་ཚོའི་སྐབས་ལ་ཡ་ལན་མ་བྱུང་བ། ད་ག་ནང་བཞིན་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་གྱི་འབྲས་བུ་མ་ཐོན་པ་ལ་སོགས་པ་དེ་འདྲས་ཀྱི་བཀའ་མོལ་མང་པོ་བྱུང་བ་ཡིན་ཙང་། 94གི་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དུས་ཆེན་གསུང་བཤད་ཀྱི་ནང་ལ་ཡ། ཨ་ནི་དེའི་ཐོག་ལ་མང་མོས་ཐག་གཅོད་རྒྱུ་འདུག་བྱས་ན་ཡག་པོ་ཡོད་རེད་ཟེར་ནས་བཀའ་གནང་བ་རེད། དེའི་རྗེས་ལ་ཨ་ནི་95འི་ལོ་ལ་གསུང་ཆོས་དུས་ཆེན་གྱི་གསུང་བཤད་ཀྱི་ནང་བསྐྱར་དུ་དབུ་མའི་ལམ་གྱི་ཐོག་ལ་མང་མོས་ཐག་གཅོད་ཡོད་དུ་བྱེད་དགོས་ཡ་དང་། བོད་ཀྱི་རྩ་དོན་སྒྲུབ་ཡག་གི་སྲིད་བྱུས་དབུ་མའི་ལམ་མུ་མཐུད་ནས་ཟིན་པ་ཡག་གི་ཡོད། ཡང་དེ་མ་ཡིན་པའི་ལངས་ཕྱོགས་གཞན་པ་ཞིག་བྱས་པ་དགའ་ཡོད། བྱས་ཏེ་ག་འདྲས་བྱས་པ་དགའ་ཡོད་མེད། བསྐྱར་ཞིབ་དང་ཐག་གཅོད་མང་མོས་ཐག་གཅོད་ཡོད་དུས་སྒོ་ནས་གནང་གི་ཡིན་ཟེར་ནས་བཀའ་ཕེབས་པ་ནང་བཞིན་འཛིན་སྐྱོང་དང་གྲོས་ཚོགས་ལ་བཀའ་གནང་བྱས། འདི་ནས་མང་མོས་ཐག་གཅོད་ཡོད་དུས་ནང་ལོགས་ལ་ཡ་གདམ་ཁ་ག་རེ་བཞག་དང་མ་བཞག་ལ་སོགས་པ་འདི་འདྲའི་སྒོ་ནས་ཨ་ནི་ལོ་གཉིས་ཀྱི་རིང་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ཐུན་མོང་གི་ཐོག་ནས་རྒྱ་ཆེའི་བོད་མི་གནས་ཡུལ་ཡོངས་སུ་རྫོགས་པ་ལ་ཡ་བསམ་ཤོག་བསྡུ་ཡག་གི་ལས་གཞི་ཞིག་བརྩམས་པ་རེད། བསམ་ཤོག་བསྡུ་ཡག་གི་ལས་གཞི་བརྩམས་པའི་ད་མཐའ་མ་ར་བ་དེ་ལ་ཡ། བོད་མི་གནས་ཡུལ་66ནས་བསམ་ཤོག་གི་གྲངས་47,084ཙམ་ཅིག་འབྱོར་ཡོད་རེད། བསམ་ཤོག་དེ་ཚོ་མི་རེ་རེ་གི་སྒེར་གྱི་བསམ་ཤོག་དེ་འདྲའི་མ་རེད། མི་སྒེར་གྱི་བསམ་ཤོག་ཡང་རེ་ཟུང་ཡོད་རེད་དེ། མང་ཆེ་བ་དེ་ཚོགས་པ་སྐྱིད་སྡུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་། དེ་དང་ཕྱོགས་མཚུངས་པའི་ས་གནས་འཐུས་མི་ཚོགས་འདུ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཆོས་སྡེ་དང་དགོན་པ་ལ་སོགས་པ་ཅིག་མི་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོས་ཚོགས་འདུ་ཚོགས་ནས་གོ་བསྡུར་བྱས་ནས་ཕུལ་བཞག་པའི་བསམ་ཚུལ་དེ་འདྲའི་ཤ་སྟག་རེད། དེ་འདྲས་སོང་བ་ཡིན་ཙང་བསམ་ཚུལ་ད་40000ལྷག་ཙམ་འབྱོར་བ་དེས། 47,000ཙམ་འབྱོར་བ་དེས་བཙན་བྱོལ་བོད་མི་ཡོངས་རྫོགས་ཀྱི་ཧ་ལམ་བསམ་ཚུལ་མཚོན་ཐུབ་པ་ཅིག་རེད་ཟེར་ལབ་པ་ཡིན་ནའི་འགྲིག་པ་རབ་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་པའི་བོད་ཀྱི་ནང་ལ་ཡོད་པའི་ཨ་ནི་བོད་མི་གནས་ཡུལ་མང་ཆེ་བ་ཅིག་གི་ནང་ནས་ད་ཕྱི་རྒྱལ་ལ་ཡོད་པ་ནང་བཞིན་མངོན་གསལ་དོད་པོས་བསམ་ཚུལ་ཕུལ་ཐུབ་ཡ་ཡོད་མ་རེད་དེ། གང་ལྟར་སོ་སོ་སོའི་འདོད་ཚུལ་དངོས་ཤུགས་བརྒྱུད་གསུམ་ནས་ཚུར་ཕུལ་ཡག་གི་ཐབས་ཤེས་བྱས་པ་དེ་འདྲས་གང་ལ་གང་འཚམ་བྱུང་ཡོད་རེད། དེ་རྗེས་གང་ག་ཕྱོགས་གཅིག་ཏུ་བསྡོམས་ནས་བལྟས་ཡོང་པའི་སྐབས་ལ་ཡ། མང་མོས་ཐག་གཅོད་འོས་བསྡུ་གནང་མ་དགོས་པ་བྱས་ནས། སྐྱབས་མགོན་རིན་པོ་ཆེས་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་ཨ་ནི་བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱི་སྲིད་བྱུས་དེ་ཐག་གཅོད་གནང་རོགས་གནང་། མང་མོས་ཐག་གཅོད་འོས་བསྡུ་བྱས་པ་ཡིན་ན། ད་ལྟ་ཡག་པོ་བྱུང་བ་ཡིན་ནའི་མ་འོངས་པར་དེ་ཡག་པོ་ཡོང་མེད་དང་། ཨ་ནི་ལྷག་པར་དུ་ཡང་རྒྱལ་སྤྱིའི་གནས་བབ་ལ་ལྟོས་ནས་འགྱུར་བ་གཏང་དགོས་པ་བྱུང་བ་ཡིན་ནའི་དེ་དུས་དཀའ་ལས་ཁག་པོ་ཡོང་གི་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེས་ཐག་གཅོད་གནང་བ་ལས་ལྷག་པ་མི་འདུག་ཟེར་ནས། ད་ལྟ་གོང་དུ་ཞུས་པའི་བསམ་ཤོག་དེ་ཚོ་གང་ག་ཚོ་ཕྱོགས་བསྡོམས་བརྒྱབ་ཡོང་དུས་སྐབས་ལ། བརྒྱ་ཆ་66་དང་གྲངས་ཆུང་60་ཐམ་པས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡེ་ཤེས་དབྱིངས་དཔྱད་གནང་རོགས་གནང་ཞུས་ན་ཡག་གི་རེད་ཟེར་ཡ་དེ་འདྲས་བྱུང་བ་ཡིན་ཙང་། དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཚོགས་ཀྱི་ནང་ལ་དེའི་ཐོག་ལ་བཀའ་བསྡུར་བྱུང་བ་རེད། གྲོས་ཚོགས་ཀྱི་ནང་ལ་བཀའ་བསྡུར་བྱུང་བ་གཞིར་བཟུང་གིས་97་གྱི་ཕྱི་ཟླ་9་པའི་ཏ་རིག་18་ཉིན་མོ་དེ་བགྲོ་གླེང་མཇུག་བསྡོམས་གནང་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་གྲོས་ཆོད་བཞག་པའི་ཐོག་ལ། བོད་ཕྱི་ནང་གི་རྒྱ་ཆེའི་མང་ཚོགས་ཀྱི་བསམ་ཚུལ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེའི་རྒྱལ་སྤྱིའི་གནས་བབ་དང་། རྒྱ་ནག་གི་གནས་བབ། བོད་ནང་གི་གནས་བབ་བཅས་ལ་གཟིགས་ནས་དུས་ནས་དུས་སུ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་སྲིད་བྱུས་ག་འདྲ་ཞིག་ཐག་གཅོད་གནང་བ་ཡིན་ནའི། དེ་རང་ལ་ཡང་མོས་མཐུན་ཞུ་གི་ཡིན་མ་གཏོགས་མང་མོས་ཐག་གཅོད་འོས་བསྡུ་བྱེད་ཀྱི་མེད་ཟེར་ནས་འདུག་ཟེར་ནས་ཞུས་པ་རེད། དེ་དང་ཆབས་ཅིག་ཏུ་གྲོས་ཚོགས་ཀྱི་གྲོས་ཆོད་ཀྱི་ནང་ལ་མང་མོས་ཐག་གཅོད་འོས་བསྡུ་ཐག་གཅོད་བྱས་པ་དང་མཚུངས་པའི་སྐྱབས་མགོན་རིན་པོ་ཆེའི་བཀའ་གང་གནང་བ་དེ་ཨ་ནི་ནུས་པ་གཅིག་གྱུར་ཅིག་ལ་བརྩི་གི་ཡིན་ཟེར་ནས། མང་མོས་ཐག་གཅོད་འོས་བསྡུ་མ་གནང་རོགས་གནང་ཞུས་པ་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེས་གང་ཐག་གཅོད་གནང་བ་དེ་མང་མོས་ཐག་གཅོད་འོས་བསྡུ་དང་ཁྱད་མེད་ཡིན་ཟེར་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཀྱི་ཐོག་ནས་ཞུས་པ་འདུག་སེ་རེད། ཨ་ནི་དེའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ངས་ད་ལྟའི་ཐག་གཅོད་བྱས། ཨ་ནི་བོད་ཀྱི་རྩ་དོན་སྒྲུབ་ཡག་གི་ཐབས་ལམ་དེ་དབུ་མའི་ལམ་མུ་མཐུད་ནས་རྒྱ་ནག་གི་ངོས་ནས་ད་ལྟའི་གནས་སྐབས་ལ་ཡ་ལན་བཟང་པོ་ཅིག་ཡོང་མིན་ལ་མ་ལྟོས་པའི། ངས་ད་ལྟ་སྲིད་བྱུས་ད་ག་རང་གི་ཐོག་ནས་མུ་མཐུད་ནས་འགྲོ་གི་ཡིན་ཟེར་ནས་གསུངས་བྱས། དེ་ནས་བཟུང་སྟེ་ད་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་འགྱུར་བ་མ་ཕྱིན་པ་བྱས་འདུག་སེ་བསྡད་ཡོད་རེད། ད་དེ་མདོར་བསྡུས་ནས་ཞུས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དེ་སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་། བཀའ་ཤག་དང་སྤྱི་ཚོགས་ཀྱིས་རྒྱབ་སྐྱོར་ཞུས། རྒྱ་ཆེའི་བོད་རིགས་ཡོངས་རྫོགས་བོད་ཀྱི་ནང་ལ་ཡོད་པ་དང་། བཙན་བྱོལ་ལ་ཡོད་པ་ཚང་མས་བསམ་ཤོག་མང་མོས་ཐག་གཅོད་འོས་བསྡུའི་སྔོན་འགྲོའི་བསམ་ཤོག་བསྡུ་ལེན་གྱི་ཐོག་ནས་ཚང་མས་རྒྱབ་སྐྱོར་ཞུས། མང་མོས་ཞུས། དེའི་ཐོག་ལ་བསྐྱར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་ད་སྲིད་བྱུས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་རྒྱལ་བ་རིན་པོ་ཆེས་མི་གཅིག་གིས་ཐག་གཅོད་གནང་བཞག་པ་དང་། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་རལ་གྲི་གནམ་གཡུག་གིས་ཐག་གཅོད་གནང་བཞག་པ་དེ་འདྲ་མ་ཡིན་པ། མང་གཙོའི་རིང་ལུགས་ཀྱི་ལམ་སྲོལ་ཚང་མའི་བརྒྱུད་ནས་གཏན་ལ་ཕབ་པའི་སྤྱི་མོས་ཀྱི་ཐག་གཅོད་ཅིག་ཡིན་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ཏུ་མཐའ་དོན་ལ་ཡང་གང་གས་ཕྱིན་དགོས་ཡ་ཅིག་ལ། སྐབས་དེ་དུས་མང་མོས་ཐག་གཅོད་འོས་བསྡུའི་སྔོན་འགྲོའི་བསམ་ཤོག་བསྡུ་ལེན་གྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་གྲོས་ཆོད་བཞག་པ་དེའི་དབང་གིས། ད་ད་ལྟའི་གནས་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་འགྱུར་བ་ཅིག་གཏང་དགོས་བྱུང་བ་ཡིན་ནའི། འགྱུར་བ་གཏང་ཡག་གི་ལམ་ཁ་གཉིས་མ་གཏོགས་ལྷག་ཡོད་མ་རེད། ལམ་ཁ་དང་པོ་དེ་གྲོས་ཆོད་ཀྱི་ལམ་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་དབང་ཕུལ་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་རང་གིས་ཐད་ཀར་འདི་འགྱུར་བ་བཏང་པ་ཡིན་ན་ནི་སྨོས་མེད་རེད། དེ་མ་ཡིན་པ་བྱས་ནས་ཨ་ནི་གཞན་དག་ཅིག་གིས་འགྱུར་བ་གཏང་དགོས་ཡོད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ལ་སོགས་པ་དེ་ཚོས་འགྱུར་བ་གཏང་ཐུབ་ཡ་ཡོད་མ་རེད། སླར་ཡང་མང་མོས་ཐག་གཅོད་འོས་བསྡུའི་ལམ་ནས་འགྱུར་བ་གཏང་དགོས་ཡ་གི་གནས་སྟངས་དེ་འདྲ་ཞིག་ཆགས་ཡོད་རེད་ཟེར་འདུག་ཞུ་ཡ་ཡིན། རྒྱ་ནག་གཞུང་གི་ངོས་ནས་དུས་ཡུན་གང་འཚམ་ཞིག་རིང་སི་ཊ་རེ་སི་སྦུག་གི་གྲོས་འཆར་སྐོར་ལན་འདེབས་བྱས་མེད་ཀྱང་། ཕྱི་ལོ་1988་ཕྱི་ཟླ་6་པའི་ཚེས་23་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་། བོད་རང་བཙན་ནམ་ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན་སོགས་གང་ཡང་ཁས་ལེན་བྱ་རྒྱུ་མིན་ཞེས་བརྗོད་དོན། སི་ཊ་རེ་སི་སྦུག་གི་གྲོས་འཆར་ཡང་ཁས་ལེན་བྱེད་ཐབས་མེད་པའི་རྣམ་འགྱུར་བསྟན་ཡོད། འོན་ཀྱང་། རང་དབང་ལུང་པར་ཡོད་པའི་རྒྱ་ནག་གི་མང་གཙོ་དོན་གཉེར་བ་དང་ཤེས་ཡོན་ཅན། དེ་སྔའི་རྒྱ་ནག་དམར་གཞུང་གི་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་སློབ་སྟོན་ཕུལ་མཁན་མང་པོས། ༸གོང་ས་༸སྐྱབས་མགོན་ཆེན་པོས་བཏོན་གནང་མཛད་པའི་རྒྱ་བོད་གཉིས་སྨན་གྱི་གྲོས་འཆར་དེར་དགའ་བསུ་དང་རྒྱབ་སྐྱོར་ཤུགས་ཆེ་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོས་ཐུགས་རྒྱང་རིང་པོའི་ཐོག་ནས་བོད་རྒྱ་གཉིས་སྨན་གྱི་དབུ་མའི་ལམ་གྱི་གྲོས་འཆར་ལ་ངོས་ལེན་མ་བྱས་པར་བརྟེན། ཨ་རི་དང་ཡུ་རོབ་གཙོས་པའི་རྒྱལ་ཁབ་ཁག་གི་སྲིད་འཛིན་དང་སྲིད་བློན་སོགས་དབུ་ཁྲིད་རྣམ་པ་རྒྱ་ནག་ཏུ་འཚམས་འདྲི་དང་། ཡང་ན་ཚོང་འབྲེལ་དུ་ནམ་ཕེབས་སྐབས། རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་སྐོར་༸གོང་ས་མཆོག་དང་ཁོང་གི་སྐུ་ཚབ་མཉམ་སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ཞི་བའི་བཀའ་མོལ་འགོ་འཛུགས་ཞུ་དགོས་པའི་ སྐུལ་ལྕག་གནང་གི་ཡོད་ཅིང་། དེ་དང་ཆབས་ཅིག་རྒྱ་གར་དང་འཇར་མན། ཨ་རི། དབྱིན་ཡུལ། ཉི་ཧོང་གཙོ་གྱུར་འཛམ་གླིང་གི་རྒྱལ་ཁབ་ཁག་26ནང་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་ཚུགས་ཏེ། ཁུངས་སོ་སོའི་གྲོས་ཚོགས་ནང་བོད་དོན་གླེང་སློང་གི་ལམ་ནས་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བ་དང་། དེ་བཞིན་རྒྱལ་སྤྱིའི་རྒྱལ་ཁབ་ཁག་60ནང་རྒྱལ་སྤྱིའི་ཚོགས་པ་འདྲ་མིན། ཆོས་དང་རིག་གཞུང་། ཚན་རིག་ལ་སོགས་པའི་བྱ་གཞག་ཁག་ལ་མཁས་པའི་གྲགས་ཅན་མི་སྣ་ཁག་ཅིག་གིས་བོད་ཀྱི་གནད་དོན་གསལ་རྟོགས་ཀྱིས་དོ་སྣང་གཏིང་ཟབ་ཏུ་སོང་ནས། དེའི་ཆེད་དུ་ལས་འགུལ་སྤེལ་མཁན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་ཁག་351ཡོད་པ་དེ་དང་ལྷན་དུ། ཨ་རི་སོགས་རྒྱལ་ཁབ་ཁག་གི་མཐོ་སློབ་ནང་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་400ལྷག་ཙམ་ཡོད་པ་དེ་དག་གིས་གསུམ་བཅུའི་དུས་དྲན་དང་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚམས་འདྲི་དང་ཚོགས་འདུར་ག་དུས་སླེབས་ཀྱང་། བོད་དོན་རྒྱབ་སྐྱོར་ཚོགས་པ་དེ་དག་གི་ལག་ཏུ་བོད་ཀྱི་རྒྱལ་དར་སྒྲེང་འཕྱར་གྱིས་རྔམ་སྟོན་སྐད་འབོད་དང་ཁྲོམ་སྐོར་བྱས་ཤིང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་རྒྱལ་སྤྱིའི་སྤྱི་ཚོགས་འདུ་ཁག་དང་། རྒྱལ་སྤྱིའི་ནག་ཉེས་གུ་ཡངས་ཚོགས་པ། རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས་བཅས་ལ་བོད་དོན་བདེན་རྒྱབ་ཀྱི་ཞུ་སྐུལ་གནང་བའི་འབྲས་བུར། 1987ལོ་ནས་བཟུང་ད་བར་རྒྱལ་ཁབ་མང་པོའི་གྲོས་ཚོགས་ནས་སྔ་རྗེས་སུ། རྒྱ་ནག་གཞུང་ལ་བོད་ཀྱི་དཀའ་རྙོག་སེལ་ཆེད། ༸གོང་ས་མཆོག་དང་ཁོང་གི་སྐུ་ཚབ་མཉམ་དུ་བོད་རྒྱ་ཞི་མོལ་གང་མགྱོགས་འགོ་འཛུགས་དགོས་སྐོར་གྱི་ནང་དོན་འཁོད་པའི་གྲོས་ཆོད་ཁག་47བཞག་སྟེ། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ་རེད། གྲོས་ཆོད་དེ་དག་གི་ནང་དོན་སྙིང་པོ་ག་རེ་ཡིན་པའི་སྐོར། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་ངོ་སྤྲོད་གནང་དོན། དེང་སང་འཛམ་གླིང་ནང་ལ་ཡ་ཨ་ནི་རྒྱལ་ཁབ་མང་པོའི་གི་གྲོས་ཚོགས་ནང་ལ་ཡ་དཔེར་ན་ཨ་རི་དང་ཡུ་རོབ་གྲོས་ཚོགས། དབྱིན་ཇི། ཧྥ་རན་སི། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་སོགས་པའི་གི་ཨ་ནི་གྲོས་ཆོད་མང་པོ་ཞེ་དྲག་བཞག་གནང་ཡོད་རེད། གྲོས་ཆོད་དེ་ཚོའི་གི་སྙིང་དོན་ཙམ་ཞུས་པ་ཡིན་ན། ཨ་ནི་དོན་ཚན་གསུམ་ལ་ཡ་དབྱེ་ཆོག་འདུག་དང་པོ་དེ་ཨ་ནི་གྲོས་ཚོགས་ཀྱི་གྲོས་ཆོད་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་རྒྱལ་རབས་ལོ་རྒྱུས་དང་རྒྱལ་སྤྱིའི་ཁྲིམས་དོན་ཐོག་ནས་བོད་འདི་རང་དབང་རང་བཙན་གཙང་མ་ཡིན་པ་ཅིག་ལ་ངོས་འཛིན་གནང་བ་དང་། དེང་སང་བོད་འདི་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་བཞག་གཉིས་པ་འདི་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་འདི་ཨ་ནི་བོད་མི་མང་ཡོངས་ཀྱི་ཁྲིམས་མཐུན་གྱི་ཨ་ནི་གཞུང་ཅིག་ཡིན་པ་ལ་ངོས་འཛིན་གནང་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཉམ་དུ་རྒྱ་ནག་གཞུང་གིས་ཨ་ནི་ཆ་རྐྱེན་མེད་པའི་ཨ་ནི་ཞི་མོལ་གནང་དགོས་རེད་ཟེར་བྱས་བྱས་ཞུས་ཡོད་རེད། གསུམ་པ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དོན་ལ་གཏན་འབེབས་བྱས་པའི་གི་བོད་མི་རིགས་ལ་ཡ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་རེད། དེ་ནང་ལ་ཡ་བོད་མི་ལ་ཡ་དྲག་གནོན་བྱས་པ་དང་། ཨ་ནི་བོད་ནང་ལ་ཡ་བོད་མི་རིགས་དེ་གྲངས་ཉུང་མི་རིགས་ལ་བསྒྱུར་གཞིའི་གི་ཨ་ནི་རྒྱ་ནག་མི་རིགས་མང་པོ་ཞེ་པོ་ཅིག་གནས་སྤོས་བྱས་པ་དང་གཏན་སྡོད་བྱས་པ་འདི་མཚམས་འཇོག་བྱེད་དགོས་རེད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་སྐད་ཡིག་སོགས་ལ་ཡ་ཨ་ནི་བརྩི་འཇོག་དང་བརྩི་མཐོང་བཞག་དགོས་རེད་ཅེས་ཞུས་ཡོད་རེད། དེའི་ད་དུང་གལ་ཆེ་བ་ཅིག་ལ་ཡ་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ལ་ཡ་ངོས་ལེན་གནང་བ་དང་། ཁོང་ད་ལྟ་རྒྱ་མིའི་གི་ཨ་ནི་བཙན་འཛུལ་འོག་ལ་ཡ་ཡོད་པ་འདི་ནས་གློད་གྲོལ་དགོས་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་ཡ་ག་རེ་ཞུས་ཡོད་རེད་ཟེར་ན། བོད་ཀྱི་རང་བྱུང་གི་ཁོར་ཡུག་ལ་སྲུང་བརྩི་ཞུ་དགོས་རེད་ཟེར་བྱས་དོན་སྙིང་དོན་དག་གསུམ་ཐོག་ལ་ཡ་འདུག་ཟེར་བྱས་ནས་གྲོས་ཆོད་བཞག་ཡོད་རེད་ཞུ་བ་ཡིན། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོའི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། ཕྱག་རོགས་གཉིས་བཅས་ཕྱི་ལོ་2002ཟླ་བ་9པ་དང་། ཕྱི་ལོ་2003ཟླ་བ་5པ་6པ། ཕྱི་ལོ་2004ཟླ་བ་9པ་བཅས་སོ་སོར་རྒྱ་ནག་དང་བོད་ཀྱི་ས་ཁུལ་ཁག་ཏུ་གཟིགས་སྐོར་དུ་ཕེབས་ཏེ། རྒྱ་ནག་གཞུང་གི་འགོ་ཁྲིད་གསར་པ་རྣམས་དང་གོ་བསྡུར་ཞིབ་ལྷུག་ཞུས་པ་བརྒྱུད། བོད་རྒྱའི་དབར་1993ནས་2002བར་ཆད་པའི་ཐད་ཀའི་འབྲེལ་བ་བསྐྱར་གསོ་ཐུབ་པ་བྱུང་ཡོད་པ་རེད། འདི་ལོ་ཕྱི་ལོ་2005ཟླ་བ་6པ་7པའི་ནང་སུད་སིར་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཚོགས་གཙོ་གཞོན་པ་སྐུ་ཚབ་ཀྲོའུ་ཝེ་ཅུན་གཙོས་པའི་སྐུ་ཚབ་མཉམ་དུ་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། བོད་ཀྱི་གནད་དོན་འདི་ཞི་མོལ་བྱས་ཏེ་སེལ་རྒྱུའི་སྒོ་མོ་ཡངས་པོ་ཞིག་འབྱེད་རྒྱུ་འདིའི་ཐད། རྒྱ་ནག་གི་དབུ་ཁྲིད་རྣམས་ལ་སྙིང་སྟོབས་དང་འབྱུང་འཆར། བློ་གྲོས་བཅས་ཡོང་རྒྱུར་བོད་མིའི་ངོས་ནས་ལྷག་བསམ་རྣམ་དག་གིས་རེ་བ་བྱེད་ཀྱི་ཡོད། འཛམ་གླིང་ཁྱོན་ཡོངས་ལ་བལྟས་ཚེ། མི་རིགས་ཀྱི་གནད་དོན་རྩ་བར་གྱུར་པའི་རྩོད་རྙོག་ཁག་དོ་སྣང་ཡིད་གཟབ་མ་བྱས་པར་ལུས་པར་བརྟེན་ནས། མཐའ་མ་ཐག་གཅོད་དཀའ་བའི་གནས་སུ་ འགྱུར་གྱི་ཡོད་པ་མཐོང་བཞིན་པ་རེད། དེར་བརྟེན་གནད་དོན་དེ་རིགས་སེལ་རྒྱུ་ནི་རྒྱ་ནག་གཞུང་ལ་འཕྲལ་ཕུགས་གང་དུའང་ཁེ་ཕན་ཡོད་པ་ཞིག་ཡིན། གོང་དུ་ང་ཚོས་རྒྱ་ཆེའི་གཟིགས་མོ་བ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྔ་ཕྱིའི་བྱུང་རིམ་དང་། དབུ་མའི་ལམ་གྱི་ནང་དོན་དང་དོན་སྙིང་། ཕན་ཡོན་སོགས་པར་གཞི་དང་དངོས་དོན་མང་པོ་ཞིག་དྲངས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ལས་སྐྱོབ་ཆེད། མེས་ཚིག་མེ་ཐུག་གི་ཞི་བའི་གྲོས་མོལ་གྱི་ལམ་ནས་བོད་རྒྱ་གཉིས་ཕན་གྱི་དཀའ་རྙོག་སེལ་བའི་དབུ་མའི་ལམ་ཞིག་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་བཞེས་གནང་བ་དང་། དབུ་མའི་ལམ་ནི་གྲོས་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་ཅིང་། བཙན་བྱོལ་བོད་གཞུང་གིས་བོད་རྒྱ་ཞི་མོལ་ཡོང་རྒྱུའི་མཛད་ཕྱོགས་སྲིད་བྱུས་ཤིག་ཡིན་པ་ངོ་སྤྲོད་ཞུས་ཡོད།